ངས་སྐད་ཆ་བཤད་ཡ་དེ་ནང་དོན་དེ་ང་རང་ཚོ་བོད་མི་ཚོ་གི་ནང་ལོགས་ལ་ཡ་ལབ་གླེང་ཅིག་བྱུང་སོང་ན། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། ངས་ད་ལྟ་ལས་ཀ་བྱེད་ཡ་འདི་དངོས་སུ་ད་ལྟ་ངས་དོན་ཚན་གསུམ་འདི་ངས་ཞུས་པ་རེད། ད་འདིའི་ནང་ལོགས་ནས་ངས་སྐད་ཆ་གཅིག་བཤད་དགོས་ཡ་འདི་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་དཀའ་ངལ་གནས་སྟངས་ཆེ་ཤོས་འདི་ང་ཚོས་ཚང་མས་ཀྱིས་བཤད་བསྡད་འདི་ན་ད་མཐུན་སྒྲིལ་ལབ་ཡ་འདི་རེད་བ། ད་ལྟ་བར་དུ་བཤད་བསྡད་པ་རེད། རྩོམ་ཡིག་ནང་ལོགས་ལ་སྤེལ་བསྡད་པ་རེད། གཞས་ཚིག་ནང་ལོགས་ལ་བྲིས་བསྡད་ཀྱི་རེད། གཞས་བཏང་གི་ཡོད་རེད། ད་ག་རེ་བྱས་ནས་ཡོང་གི་ཡོད་མ་རེད། མཐུན་སྒྲིལ་ལབ་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། འདི་སྐད་ཆ་འདི་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་རང་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ། ད་ངས་ཟེར་ན་ང་རང་ཚོ་དཔེ་རྣམ་རྟོག་གི་རུ་འཛིན་བཞག་སྤྱི་ཚོགས་འདི། འདི་བྱེད་དགོས་ཡ་དེ་རྒྱུ་མཚན་འདི་ག་རེ་ཟེར་ན་ང་རང་ཚོ་མི་ཐོག་སྔོན་མ་ནས་བྱས་ནས་ད་ལྟ་ཅིག་སེམས་ནང་ལོགས་ལ་ཡ་ཅིག་སེམས་ནད་ཅིག་ཡོད་རེད་བ། འོ་འདི་གི་ཤུལ་འདི་ལྷག་བྱས། ཡིན་ཡང་འདི་རྣམ་རྟོག་གི་རུ་འཛིན་པའི་ཐོག་ནས་ཁོ་སེམས་ནད་དུ་ཆགས་ཀྱི་རེད་དེ། ཁོ་འདི་བདེན་པ་རང་ཅིག་ལ་ཡང་ངོས་འཛིན་བྱས། ད་ད་ལྟ་འདི་སེམས་ནང་ལོགས་ལ་ཡང་ཁོ། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། ད་ཁྱེད་ངེད་ཀྱི་ཟམ་པ་ལྷུག་གཏམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ཁྱེད་ཀྱི་རྒྱབ་ལོགས་ལ་ཟམ་པ་སྐད་གྲགས་ཆེན་པོ་ཅིག་རིང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་བྱུང་ཤག་ལགས། ལགས་སོ། ཨོ་ལགས་སོ། ད་ལྟ་རྡོ་རྗེ་དགྲ་འདུལ་ལགས་ད་ལྟ་ཁྱེད་རང་གིས་དང་པོ་དེ་ཟམ་པ་ལྷུག་གཏམ་གྱི་ད་ང་ཚོ་པོཌ་ཀ་སི་ཊི་ལབ་ཡོད་རེད་བ། འོ་འདི་ནང་ལོགས་ལ་ཡ་སྐད་བཏང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་ཁྱེད་རང་གི་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་ཁྱེད་སྐོར་ལ་ངེད་ཀྱིས་ཨིན་ཏི་ཡར་མར་ཅིག་ཀློག་བསྡད་དུས་ད་ལྟ་ཁྱེད་ཀྱིས་ཕལ་ཆེར་ངོ་ཤེས་ཀྱི་ཡོད་ཀྱི་རེད། བསྟན་འཛིན་ནོར་འཛིན་ཟེར་ཡ་གི་ད་ལྟ་མི་ནི་སོ་ཊ་ནས་ཡིན་པའི་གི་སྨན་ཞབས་པ་དེ་འདྲ་ཅིག་གིས་ད་ཁྱེད་རང་དངོས་གནས་དྲང་གནས་འོས་མི་འོས་ཤིང་འཚམས་པ་དེ་འདྲ་ཅིག་རེད་ཟེར་ནས་བོད་གནས་བསྐྱར་ཞིབ་ཐོག་ལ་Tibetan Review་ནང་ལོགས་ལ་རྩོམ་ཅིག་སྤེལ་ཤག་དེ་ཁྱོད་དོ་སྣང་ཞུ་ཡས་བྱུང་སོང་ཨ། དོ་སྣང་བྱུང་སོང་ལགས། བྱུང་སོང་། ཨ་ལེ། ལགས་སོ། ཨ་ནི་དེ་ཐོག་ལ་ཁྱེད་རང་གི་ད་གཙོ་བོ་ཅིག་ཁྱེད་ལ་དམིགས་བསལ་གཞན་དང་མ་འདྲ་བ་ཁྱེད་ཀྱི་ཁྱེད་ལ་ད་ད་ལྟ་ཅིག་བཅའ་ཁྲིམས་དང་འབྲེལ་བའི་ཐོག་ལ་ཁྱེད་རང་ལ་མཁྱེན་རྒྱ་ཞེ་པོ་ཡོད་མཁན་ཅིག་རེད། དེ་སྔོན་ང་ཚོའི་བཅའ་ཁྲིམས་ཀྱི་དཀའ་རྙོག་དེ་འདྲའི་མང་པོ་བྱུང་ཡོད་རེད། ཁྱེད་ལྟ་བུ་དེ་འདྲ་ཅིག་བྱུང་བ་ཡིན་ན་བཅའ་ཁྲིམས་ཀྱི་ལས་མ་བྱུང་བའི་གི་དཀའ་རྙོག་དེ་འདྲའི་རང་ལ་སོགས་པ་སེལ་ཐུབ་པའི་གི་ནུས་པ་ཡོད་རེད་ཟེར་ནས་ད་མོ་རང་གིས་ཁྱེད་ལ་རྒྱབ་སྐྱོར་དང་མཉམ་དུ་ལ་ཁྱེད་རང་ལ་ད་ཅིག་བསྔགས་བརྗོད་དང་དེ་འདྲའི་འབྲེལ་བའི་ཐོག་ནས་ཅིག་བྲིས་གནང་ཤག་བཅའ་ཁྲིམས་དང་འབྲེལ་བའི་ཐོག་ལ་ཁྱེད་ལ་ད་ཅིག་དམིགས་བསལ་མཁྱེན་རྒྱ་དེ་འདྲ་འདྲ་བོ་ཅིག་ག་འདྲ་འདྲ་བོ་རེད། ཁྱེད་ནམ་རྒྱུན་དོ་སྣང་བྱས་བསྡད་པ་དེ་འདྲ་ཅིག་ཡིན་པས་ལགས། ལགས་སོ། དང་པོ་ཐོག་མ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ད་ལྟ་ཁྱེད་རང་གི་གླེང་སྟེགས་འདི་ནང་ལོགས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་བསྟན་འཛིན་ནོར་འཛིན་ལགས་རེད་བ། མོ་རང་གིས་ད་ལྟ་དཔྱད་གཏམ་ག་རེ་ཟེར་དགོས་རེད། དེ་རྩོམ་ཡིག་ཅིག་སྤེལ་ཤག་ནང་ལ་བྲིས་ཡོད་དེ། འོ་འདི་སྐོར་དེ་ལ་ཡ་ཆ་ཚང་ཅིག་ཀློག་ཡ་བྱུང་སོང་། རྩ་བའི་ང་ཁ་སང་མི་ནི་སོ་ཊ་ལ་ཡ་འགྲོ་དུས་སྐབས་སུ་མོ་རང་ཕ་གིར་ཕེབས་ཡོད་རེད། ཨ་ནི་ངས་སྐད་ཆ་བཤད་པའི་ནང་དོན་དེ་ཡང་ཁོ་མོ་རང་ཅིག་ད་ཡག་པོ་ཞིག་ད་རྣ་བར་འགྲོ་བའི་རྒྱུ་མཚན་ལ་བལྟས་བྱས། ཨ་ནི་འདུག་སེ་དཔྱད་གཏམ་དེ་ག་ས་རྩོམ་ཡིག་དེ་སྤེལ་ཤག་ད་དེ་རྩ་བའི་ཅིག་གི་བཅའ་ཁྲིམས་འདི་ལ་ཡ་མཁྱེན་རྒྱ་ཆེན་པོ་ཡོད་པ་དང་འདི་འདྲས་ཅིག་སོ་སོའི་ངོས་ནས་ཡང་ཡོད་ཟེར་ནས་འདི་འདྲས་དམིགས་བསལ་ཞུ་ཐུབ་ས་མ་རེད། ཡིན་ནའི་སྤྱིར་བཏང་དོ་སྣང་བྱེད་བསྡད་མཁན་གྱི་མི་གང་ཟག་ཅིག་འདུག་སེ་ཡིན། ས་སྔོན་མ་ནས་ད་ལྟ་ང་ཚོས་ད་ལྟ་ལོ་ཁ་ཤས་སྔོན་ལ་ཡ་དཀའ་ངལ་བྱུང་ཀྱོག་འདི་མ་བྱེད་སྔོན་ནས་ཡ་སོ་སོའི་གི་བསམ་བློ་ནང་ལོགས་ལ་ཡ་བཅའ་ཁྲིམས་འདི་ད་ལྟ་བསྒྱུར་བཅོས་དམིགས་བསལ་ཅིག་བཏང་དགོས་ཀྱི་ཡོད་པ་འདི་སོ་སོའི་ཚོར་སྣང་ཤུགས་ཆེན་པོ་ཅིག་ཡོད། འདིའི་སྐབས་ལ་ཡ་སྤྱིར་བཏང་གི་སྐད་ཆ་བཤད་རྒྱུ་འདི་འདྲའི་མང་པོ་བྱུང་མྱོང་ལ། ཨ་ནི་འདི་འདྲའི་བརྒྱུད་ནས་ད་ག་འདྲ་ཅིག་གི་མོ་རང་གི་མཐོང་ཚུལ་འདི་འདྲའི་འདྲ་བོ་ཅིག་བྱུང་ཡོད་ཀྱི་རེད། ཨ་ནི་ལར་ནས་ངས་ཀྱི་ག་དུས་ནས་འདི་བསམ་བསྡད་ཀྱི་ཡོད། ད་ལྟའི་རྙོག་དྲ་མང་པོ་ཅིག་ཡོང་ཡ་འདི་ང་རང་ཚོ་བཅའ་ཁྲིམས་འདི་གསལ་པོ་ཅིག་ཡག་པོ་མེད་པའི་རྒྱུ་མཚན་ལ་བལྟས་བྱས་ཡོང་གི་འདུག་བསམ་གྱི་འདུག་ཨ་ནི་འདི་ཡིན་ན་ད་བཅའ་ཁྲིམས་བསྒྱུར་བཅོས་བཏང་བཞག་རྒྱུ་འདི་ཅིག་གཞི་རྩའི་ང་ཚོའི་དམངས་གཙོ་གི་ལྟ་གྲུབ་འདི་ལ་ཡ་གོ་བ་ཡག་པོ་ཅིག་ཆགས་མེད་པའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ཡང་དམངས་གཙོའི་གི་ད་ལྟ་ནང་ལོགས་ལ་ཁ་ཤས་མེད་པ་བཟོ་ཡ་རེད། ཡང་ཁ་ཤས་ཡང་ཡར་བཅུག་ཡ་རེད། འདི་འདྲའི་ཐོག་ལ་ཡིན་ན་མང་པོ་ཅིག་བསྒྱུར་བཅོས་བཏང་དགོས་ཀྱི་འདུག་ད་འདིའི་ཐོག་ལ་ཡིན་ན་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་བསམ་གྱི་འདུག་ཡིན་ན་དེ་རིང་འདི་ཆ་ཚང་ཞིག་བཤད་བསྡད་པ་རེད་ཤག་ཏག་ཏག་དུས་ཚོད་ཐོན་གྱི་ཡོད་ན་མེད་ན་རོ། ལགས་སོ། གང་ལྟར་ག་ལ་གང་འཚམ་ཅིག་དོ་སྣང་སྤྲད་བསྡད་མཁན་ཅིག་མི་ཅིག་ཡིན། ལགས་སོ། ཁྱེད་ད་ལྟ་མི་ནི་སོ་ཊ་ལ་ཕྱིན་སོང་དུས་དེ་ལ་ཅིག་འོས་བསྡུ་གི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་རེད་པས། ལགས་རེད་ལགས་རེད། ངས་ཐེངས་མ་དང་པོ་དེ་ད་ལྟ་འོས་བསྡུ་དང་དྲིལ་བསྒྲགས་འབྲེལ་བའི་ཐོག་ནས་དང་པོ་དེ་ཡ་ཀ་ལི་ཧྥོར་ནི་ཡ་རང་ལ་ཚུགས་པ་ཡིན། འདི་རྗེས་ལ་མི་ནི་སོ་ཊ། ད་དེ་རིང་ཡོང་རྒྱུའི་གི་གཟའ་པ་སངས་དང་ཉི་མ་ལ་ཡ་ང་ད་ལྟ་ཀལ་གྷི་རི་དང་ཊོ་རོན་ཊོ་ལ་བཅར་གྱི་ཡོད། ལགས་སོ། ད་དེ་དངོས་གནས་བསྔགས་བརྗོད་འོས་པ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་འོས་མི་དེ་ཚོ་གི་ལངས་པ་ཙམ་མ་ཡིན་པར་སོ་སོ་གི་དེ་ལ་གནད་འགག་ཆེན་པོ་ཅིག་བརྩིས་ནས་དུས་ཚོད་དང་ ཅིག་འགྲོ་སོང་རེད། གང་ཅིའི་ཐོག་ནས་ཅིག་མ་འཛེམས་པ་དེ་བྱས་པ་དེ་མི་མང་ཚོ་གི་ཅིག་མཁྱེན་རྟོགས་ཡོང་ཡ་ལ་རླབས་ཆེན་པོ་ཅིག་རེད་འདུག་དངོས་སུ་མི་ཕར་བཅར་བ་དང་ཅིག་རྒྱང་ནས་མཐོང་བསྡད་ཡ་དེ་ཏན་ཏན་འདྲ་གི་མ་རེད་བ་ལ། ད་སྔོན་ལ་ང་ཚོའི་ལེ་ཚན་འདི་གཙོ་བོ་མི་མང་ཚོ་ལ་ད་ཅིག་ཁྱེད་སུ་ཡིན་མིན་ཡག་པོ་ཅིག་ཤེས་ཡ་གི་ཆེད་དུ་རེད། ད་ཁྱེད་ད་ལྟ་ཡིན་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཡོད་རེད། ཝ་ཤིང་ཊོན་ཌི་སི་གི་མི་ག་ཚད་ཅིག་གིས་ཁྱེད་མཁྱེན་གི་ཡོད་ན། སྔོན་ལ་ཁྱེད་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་ཞེས་དང་། ཁྱེད་ཀྱི་འདས་པའི་གི་ཤེས་ཡོན་ཉམས་མྱོང་ཨ་ནི་ད་འདི་གི་ལས་རིགས་རེད་ལ་སོགས་པ་གི་ཐོག་ནས་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་ཞེས་སྐར་མ་གཉིས་ཙམ་གནང་རོགས། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ད་ལྟ་ང་བསྡད་ས་འདི་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་ད་ལྟ་ཚོགས་མི་ཞིག་འདུག་སེ་ཡིན། ང་རང་སྐྱེས་ས་འདི་སྦེ་ལ་ཀུ་པི་བྱས། དེ་ནས་སློབ་གྲྭ་དང་པོ་འགྲོ་ས་འདི་ད་སྦེ་ལ་ཀུ་པི་གཞིས་ཆགས་གསར་པའི་སློབ་གྲྭ་འགྲོ་རེད། འདི་རྗེས་ལ་ཡ་ངའི་པཱ་ལགས་གཞུང་ཞབས་ཡིན་དུས་སྐབས་སུ་ཨ་ནི་ཅིག་གི་ཕར་གནས་སྤོས་མང་པོ་ཞིག་ཕེབས་དགོས་ཀྱི་ཡོད་དུས་ཀོ་ལེ་གྷལ་ལ་འདུག་སེ་སློབ་གྲྭ་འགྲོ་མྱོང་། ཕྱིས་སུ་ཨ་ནི་སྦེ་ལ་ཀུ་པི་བོད་ཁྱིམ་ལ་སློབ་གྲྭ་འདུག་སེ་འགྲོ། མཐའ་མ་འཛིན་རིམ་12་སློབ་གྲྭ་ཐོན་ས་དེ་ཡིན་ན་སེ་འབྲས་སློབ་གྲྭ་CST་སྦེ་ལ་ཀུ་པི་ནས་ཐོན། དེ་ནས་སྦེང་ལོར་མཐོ་སློབ་ལ་ཡ་Saint Joseph's College་ལ་ཨ་ནི་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་འདུག་སེ་བྱས། འདི་བྱས་པའི་སྐབས་སུ་དེ་ལ་ཡ་ད་ས་གནས་ཀྱི་གཞོན་ནུ་གི་འདི་ནང་ལོགས་ལ་ཡ་ད་ལས་ཀ་མང་པོ་ཅིག་བྱས་པ་རེད། མཐའ་མ་དེ་ལ་ཡ་ས་གནས་གཞོན་ནུ་ཚོགས་གཙོ་འདུག་སེ་འགན་འཁྱེར་བ་ཡིན། འདིའི་ཐོག་ནས་ད་གང་ལྟར་སློབ་ཕྲུག་གི་གང་ལྟར་རང་བཞིན་ལྡན་པའི་གི་ལས་འགུལ་འདི་འདྲའི་མང་དག་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། སློབ་གྲྭ་འདི་ཐོན་པའི་རྗེས་ལ་ང་ཚོ་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་གང་ལྟར་ཟབ་སྦྱོང་ཅིག་འདུག་སེ་གོ་སྒྲིག་ཞུས་སོང་། འདི་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་རེད། དེ་ནས་ཅིག་འཛིན་སྐྱོང་གི་སློབ་སྦྱོང་རེད། དེ་འདྲའི་གི་ཟླ་དྲུག་རིང་ལ་ཟབ་སྦྱོང་འདུག་སེ་བཅར་ཡ་གོ་སྐབས་རག་སོང་། དེ་ནས་ཅིག་གི་བཙན་བྱོལ་སྒྲིག་འཛུགས་ད་ལྟ་ལྡི་ལི་དོན་གཅོད་རེད། དེ་ནས་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་རེད། དེ་ནས་བོད་ཀྱི་སྲིད་བྱུས་དང་གྲོས་ཚོགས་ཀྱི་ཉམས་ཞིབ་ཁང་། དེ་ལ་ཡ་ད་གང་ལྟར་སོ་སོའི་གི་ད་དང་བླངས་ཞབས་ཕྱི་འདུག་སེ་ཞུ་ཡ་རག་སོང་། དེ་ནས་མཐའ་མ་དེ་ལ་ཡ་ཨ་རི་ལ་ཡ་མཐོ་སློབ་ད་MA་འདིའི་སློབ་སྦྱོང་བྱས། དེ་ནས་སན་ཧྥ་རན་སིས་ཀོ་ད་མཚོ་མཐའི་གྲོང་ཁྱེར་འདི་ནང་ལོགས་ལ་ཡ་གནས་སྤོས་བྱས་བྱས། གང་ལྟར་དེ་ནས་བཟུང་བྱས་ད་ས་གནས་ཀྱི་གཞོན་ནུའི་གི་དྲུང་ཆེ་བྱས་པ་རེད། ཨ་ནི་2010་བྱས་ནས་ཨ་ནི་དེ་ང་ཚོ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་ད་གང་ལྟར་ནང་ལོགས་ལ་ཡ་ད་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་ཡ་ལས་ཀ་བྱས། གཟའ་མཇུག་སློབ་གྲྭའི་གི་འགན་འཛིན་སྟངས་འཛིན་སློབ་སྤྱི་ལ། དེ་ནས་ཚོགས་པའི་གི་རྒྱུན་ལས་ཚོགས་གཙོ། གང་ལྟར་ད་ལོ་12་ལྷག་གི་འདུག་ཞབས་ཕྱི་ཞུས་ཤག་འདི་ནང་ལོགས་ནས་ད་གང་ལྟར་ད་སྤྱི་པའི་གི་ཞབས་ཕྱི་ཞུས་པའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡང་ང་རང་ཚོ་ས་གནས་ས་ཐོག་གི་ད་མི་མང་གི་དགོས་མཁོ་འདི་ཚོ་ག་རེ་ཡིན་པ་དེ་ཁ་གསལ་པོ་ཅིག་ཧ་གོ་གི་ཡོད་དུས་སྐབས་སུ། ཨ་ནི་དེ་རིང་འདིར་སྤྱི་འཐུས་ལངས་ཡག་གི་འདུག་རྒྱུ་མཚན་གཅིག་འདི་གནད་དོན་འདི་རང་ཆགས་ཀྱི་འདུག་དེ་ནས་སོ་སོ་སློབ་སྦྱོང་བྱེད་པའི་སྐབས་སུ་དེ་ལ་བོ་སི་ཊོན་སློབ་སྦྱོང་བྱེད་པའི་སྐབས་སུ་དེ་ལ་ཡིན་ན་བོ་སི་ཊོན་བོད་པ་རྩ་ནས་ཨ་ནི་དངུལ་ཅིག་ཞལ་འདེབས་བསྡུས་བྱས། ཨ་ནི་ཉི་མའི་འོད་ཀྱིས་ཨ་ནི་གློག་ཡར་སྤེལ་ཡ་འབྱོར་བ། འོ་འདིའི་ཐོག་ལ་ཡིན་ན་ལས་གཞི་དང་པོ་དེ་བརྩམས་མཁན་འདྲ་བོ་ཞིག་ང་རང་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་གང་ལྟར་2000་ཐམ་པའི་ལོ་ཡིན་པ་ཡོད། 99་དང་2000་ཐམ་པའི་ལོ་ལ་ཡ་ང་རང་དེ་ནས་མར་རྒྱ་གར་ལ་ཕར་བཅར་བྱས། ཨ་ནི་ཀོ་ལེ་གྷལ་གྱི་ད་ལྟ་ལས་ཁུངས་ཁང་ལ་རེད། དེ་ནས་མན་པར་གྱི་གཞིས་ཆགས་ཀྱི་སློབ་གྲྭའི་གི་སྡོད་ཁང་རེད། དེ་ནས་རྒན་གསོ་ཁང་ལ་ཡ་ད་ལྟ་ཉི་མའི་གི་འོད་ཀྱི་ད་ཐོག་ནས་ཨ་ནི་གློག་འདུག་སྤེལ་ཡ་དེ་ཐོག་ལ་ཡ་ལས་འགུལ་འདུག་བརྩམས་ཐུབ་པ་དེ་འདྲ་བྱུང་ཡོད། གང་ལྟར་སྤྱི་པའི་ཞབས་ཕྱི་ཞུས་བསྡད་མཁན་ཆུང་དུས་ནས་ཨ་ནི་ཅིག་གི་རྒན་བདག་རེད། དེ་ནས་ས་གནས་གཞོན་ནུ་ནང་ལས་ཀ་བྱེད་ཡ་རེད། ཨ་ནི་ད་ལྟ་ཅིག་སྤྱི་མཐུན་ཚོགས་པ་ནང་ལས་ཀ་བྱེད་ཡ་རེད། དེ་འདྲའི་ཐོག་ལ་ཡ་མུ་མཐུད་ནས་ལས་ཀ་བྱེད་བསྡད་མཁན་གྱི་མི་ཅིག་འདུག་ཆགས་བསྡད་ཀྱི་ཡོད། ད་ཤེས་ཡོན་གྱི་སློབ་སྦྱོང་འདི་ཚོ་ཡིན་ན་འདི་སྒང་ལ་ཡ་ད་ལྟ་སྨན་ཞབས་ཀྱི་ལག་འཁྱེར་འདུག་ཡོད། ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཆེད་ལས་པ་ཞིག་འདུག་ཡིན། ལགས་སོ་ལགས་སོ། ད་སྤྱི་པའི་གི་ལས་དོན་དེ་ཚོ་ཚང་མ་ད་ཁྱེད་ཀྱི་དང་བླངས་ཐོག་ནས་རང་ཡིན་རྒྱུ་རེད། ད་སོ་སོའི་གི་ལས་རིགས་རང་དངོས་སུ་ཁྱེད་ཀྱི་སེམས་ཁམས་ཀྱི་ད་ལྟ་ཞབས་ཞུ་པ་ཡིན་གསུང་གི་འདུག་བ་ལ། ལགས་སོ། ལགས་རེད་ལགས་རེད། སྨན་ཞབས་པ་ཅིག་ཐུགས་རྗེ་ཆེ། ད་ད་ལྟ་འདི་ཁྱེད་སྤྱི་འཐུས་འོས་མི་ནང་བཞེངས་པ་ད་ལན་ཐེངས་མ་དང་པོ་རེད་པས། དེ་སྔོན་བཞེངས་མྱོང་། འདི་སྔོན་ལ་ལངས་མྱོང་། ཁ་སང་འདི་སྔོན་གྱི་ད་ག་ད་སྐབས་17་པའི་གི་སྤྱི་འཐུས་འདི་སྐབས་སུ་ལ་ཡ་ཅིག་ལངས་མྱོང་། ལགས་སོ། ཨ་ནི་ད་ལྟ་ད་ལན་ཁྱེད་བསྐྱར་དུ་ལངས་ཀྱི་ཡོད་རེད། སྔོན་མ་དང་ད་ལྟ་གི་བར་ལ་ཁྱད་པར་ག་རེ་འགྲོ་ཡོད་རེད་བསམ་གྱི་འདུག་སྐབས་དེ་དུས་ཡང་ཅིག་འདི་དང་ད་ལྟ་བར་ལ་འོས་བླུག་མཁན་ཡིན་ནའི་རེད། ཨ་ནི་ཁྱེད་རང་གི་ཐོག་ནས་ཡིན་ནའི་རེད། ཅིག་ཁྱེད་ཀྱིས་མ་སོང་ནས་ཚོད་ལྟ་འདྲ་པོ་མ་སོང་ནས་ཅིག་ལྟ་ཚར་འདུག་ཨ་ལས། ད་འདི་དེ་ལ་དམིགས་བསལ་ཁྱེད་རང་གིས་རེ་བ་ག་ཚོད་ཙམ་རྒྱག་གི་ཡོད་ལགས། དེ་སྔའི་སྐབས་17་པའི་གི་སྤྱི་འཐུས་ལངས་པའི་སྐབས་སུ་དེ་ལ་ཡིན་ན། དེ་དུས་སྐབས་སུ་སོ་སོ་ཡང་དེ་ལས་ཐོག་ད་ག་རང་དེ་སློབ་གྲྭའི་གི་སློབ་སྤྱི་དུ་འགན་འཁྱེར་གྱི་ཡོད་དུས་སྐབས་སུ་མི་ལ་ཡང་དངོས་སུ་ཡང་མ་བཅར་ཐུབ་མི་འདུག་གང་ཡིན་ཟེར་ན་གཅིག་ནས་སོ་སོའི་ལས་གནས་དང་འབྲེལ་བའི་ཐོག་ནས་ཡང་ཕ་མ་དང་དེ་འདྲ་ལ་ཡང་འབྲེལ་བ་བྱེད་བསྡད་པ་རེད་ཟེར་ན་ཡང་དེ་ཅིག Conflict of Interest ལབ་ཀྱི་རེད་བ། འདི་གིས་མ་བསྡད་པ་ཅིག་འདུག་དེ་ནས་ཀོ་བིད་ཀྱི་རྒྱུ་མཚན་རེད། གང་ལྟར་ས་གནས་མང་པོ་ཅིག་ལ་ཡང་བཅར་ཐུབ་ཡོད་མ་རེད། ཨ་ནི་དེ་དུས་རྒྱུན་དུ་ནས་ཡང་ཅིག་ ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་སྐད་ཆ་བཤད་བསྡད་མཁན་མེད་དུས་སྐབས་སུ་སོ་སོའི་གི་བསམ་ཚུལ་འདི་མི་མང་ལ་ཡ་ཅིག་ཁ་ཐུག་ཅིག་ཞུ་ཐུབ་ཡོད་མ་རེད། དེ་བྱེད་དུས་སྐབས་སུ་དེ་དུས་རྒྱལ་ཁ་ཐོབ་ཐུབ་མ་སོང་། ཡིན་ནའི་ད་དེ་རིང་དེ་ལ་ཡ་ཅིག་ལངས་དགོས་ཡ་རྒྱུ་མཚན་དེ་གཙོ་བོ་དེ་ཡིན་ན་སོ་སོའི་གི་ད་ཡང་འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། གཅིག་འདི་ནི་ག་རེ་ཟེར་ན་ཉེ་ཆར་ང་རང་ད་སོ་སོའི་སྐྱེས་ས་དེ་ཕ་གིའི་སྦེལ་ཀོབ་ལ་འགྲོ་དུས་སྐབས་སུ་ཡིན་ན་ལོ་གསར་དེ་སྐབས་སུ་དེ་ལ་ཡ་དངོས་གནས་ཅིག་གི་ཁྲ་ཁྲ་ཟིང་ཟིང་སྙིང་རྗེ་པོ་ཞེ་པོ་འདུག་དེ་ཡིན་ནའི་དེ་མ་ཅིག་འཇམ་ཚར་བའི་རྗེས་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གི་གནས་སྟངས་འདི་ད་ཅིག་སེམས་ནང་ལོགས་ལ་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། འདི་ཡིན་ན་ད་ང་རང་ཚོ་ད་ཅིག་གི་མི་ཐོག་འདི་གི་འགན་ཅིག་དང་ལས་ཀ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཤུགས་ཆེན་པོ་ཞིག་ཚོར་བ་ཅིག་སླེབས་སོང་། དེ་བྱེད་དུས་སོ་སོའི་གི་བྱེད་ཐུབ་ཡ་གི་ནུས་པ་དེ་ག་ལ་གང་འཚམ་ཅིག་ཡོད་པ་འདྲ་ཞིག་མཐོང་སོང་། གཞི་རྩའི་ང་རང་2022ནས་བྱས་ནས་ཅིག་ཆོས་ནང་ལོགས་ལ་ཡ་ཏིས་ཅིག་དབྱིངས་འདྲ་བོ་ཅིག་ཞུགས་བྱས་ཆོས་འདྲ་བོ་བྱེད་ཡ་གི་ཐོག་ལ་ཡིན་ན་ཅིག་དཔེ་ཆ་དེ་ཚོ་ལྟ་ཡ་གི་འབད་བརྩོན་བསྟེན་བསྡད་ཡོད། ཡིན་ནའི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རེད། ད་ག་ནང་བཞིན་ང་རང་ཚོ་ད་ལྟའི་གི་བོད་པའི་གི་གནས་སྟངས་གཉན་འཕྲང་ཅན་གྱི་དུས་ཚོད་ཅིག་རེད། ཨ་ནི་ཅིག་སོ་སོའི་གི་ངོས་ནས་ཅིག་ད་ལོ་ནའི་བབ་རེད། གནས་སྟངས་རེད། གང་ཅིའི་ཐད་ནས་ཅིག་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོད་དུས་སྐབས་སུ་ད་དེ་རིང་མ་བྱས་ན་ག་དུས་བྱེད་བསམ་པའི་གི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་སོང་། འདི་བྱེད་དུས་ད་དེ་རིང་དེ་དངོས་སུ་ཡ་མི་མང་ལ་ཡ་བཅར་ར། སོ་སོའི་གི་ལས་འཆར་དེ་ཚོ་མ་མི་མང་ལ་སྙན་སྒྲོན་ཞུས། དེ་ནས་ཅིག་མི་མང་གི་རྒྱབ་སྐྱོར་ཐོབ་སོང་ན་ཅིག་སྤྱི་པའི་གི་འཐུས་མི་ཚད་ལྡན་ཅིག་བྱེད་དགོས་བསམ་པའི་གི་བསམ་བློ་ཤུགས་ཆེན་པོ་ཅིག་བྱུང་སོང་། ལྷག་པར་དུ་ལོ་ལྔ་འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་རེད། དེ་ལ་ཡ་ད་ཅིག་སོ་སོའི་གི་བློ་མ་མཐུན་པ་དེ་ཅིག་གི་དགག་བྱ་གི་ངོ་བོ་ནས་ག་དུས་མ་བྱུང་བཤད་བསྡད་པ་ལས་དེ་རིང་འདི་དངོས་སུ་ཡ་མི་མང་ལ་ཡ་བཅར་བྱས། ད་ལྟ་ངེད་ཀྱི་འཆར་གཞི་འདི་འདྲས་ཅིག་ཡོད། དེ་ལ་ཡ་རྒྱབ་སྐྱོར་ཞུས་པ་རེད་ན་སོ་སོའི་གི་མི་མང་གི་འཐུས་མི་ཚད་ལྡན་ཅིག་བྱེད་ཀྱི་ཡིན་བསམ་པའི་ཀུན་སློང་འདི་བཅངས་བྱས་འདུག་སྤྱི་འཐུས་ལངས་ཡ་ཐག་གཅོད་བྱས་པ་ཡིན། དེ་རིང་དེ་རྒྱབ་སྐྱོར་ག་ལ་གང་འཚམ་ཅིག་ཡོང་གི་རེད་བསམ་གྱི་འདུག་མི་མང་ལ་ཡ་དངོས་སུ་བཅར་དུས་སྐབས་སུ་ཡིན་ན་མི་མང་གིས་ངེད་ཀྱིས་བཤད་པའི་གི་སྐད་ཆ་འདི་ལ་ཡ་དངོས་གནས་ཅིག་འདི་རྒྱུ་མཚན་ཞིག་འདུག་ལབ་ནས་འདི་གསུང་མཁན་མང་པོ་ཅིག་བྱུང་གི་འདུག་ལགས་སོ། ད་ལྟ་འོས་མི་ལངས་མཁན་འགའ་ཤས་ཅིག་ལ་ང་ལངས་གི་ཡོད། ངེད་ཀྱི་རྩ་དོན་འདི་ཐོག་ལ་ལངས་གི་ཡོད་ཟེར་ཁོ་རང་ཚོ་གི་ལུང་འདྲེན་དེ་འདྲ་བྱེད་ཀྱི་འདུག་ད་ཅིག་སི་ལོ་གན་ཟེར་ན་རེད། ཨ་ནི་སོ་སོ་གི་འོས་བསྡུ་གི་ཁྱབ་བསྒྲགས་དང་འབྲེལ་བའི་ཐོག་ལ་ངེད་ཀྱི་འདི་དང་འདི་ཐོག་ནས་ངས་ནུས་པ་བཏོན་ཐུབ་ཀྱི་རེད། ངེད་ཀྱི་ད་ཅིག་རྩ་བའི་ལངས་ཕྱོགས་འདི་ཡིན་ཟེར་ཡ་གི་དེ་འདྲའི་རྐང་གཉིས་གསུམ་ཙམ་འདྲ་བགྲངས་ནས་འགྲོ་གི་འདུག་ཁྱེད་ལ་དམིགས་བསལ་ག་རེ་འདྲ་བོ་ཞུ་གི་ཡོད་ཁྱེད་ཀྱིས། ད་ངས་རྩ་བའི་དམིགས་བསལ་ཞུ་ཡ་ད་མང་པོ་ཡོད་རེད། ང་རང་གི་རྩ་བའི་རྒྱབ་ལྗོངས་ལུང་འདི་ག་རེ་ཡིན་མིན་འདི་ཐོག་ནས་ཅིག་ཞུ་ཡ་ཅིག་ཡོད། ཡིན་ནའི་དམིགས་བསལ་ཁ་ཡོད་ལག་ཡོད་ཀྱི་ལས་ཀ་ག་རེ་བྱེད་ཀྱིན་པས་ལབ་ནས་གནད་དོན་ཅིག་ཡོད། ད་འདི་ངས་རྒྱབ་ལྗོངས་ཀུན་སློང་འདི་ད་ལྟ་ཞུ་མ་དགོས་པ་བྱས། ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་འདི་ས་གནས་རེད། བོད་མི་སྤྱི་ལ་ཡ་ཕན་པའི་གི་ལས་ཀ་འདི་ག་རེ་ག་རེ་བྱེད་ཡ་ཡིན་ཞུས་པ་རེད་ཟེར་ན། རྩ་བའི་སྤྱི་འཐུས་ཡིན་པའི་ཆ་ནས་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་འདི་ཚོ་ད་ཨ་ཅང་ཅང་བྱས་འདི་ཚོ་རྩ་བའི་གི་དམ་བཅའ་འདི་ཚོ་ནང་ལོགས་ལ་ཡོད། ཡིན་ནའི་ད་དམིགས་སུ་བཀར་བྱས། འདི་ག་རེ་ཟེར་ན་ང་ཚོ་གཞོན་སྐྱེས་ལ་ཡ་ཞབས་འདེགས་རོ། ཨ་ནི་ངས་འདི་ཞུས་པ་རེད་ཟེར་ན་ཨ་ནི་ང་ཚོ་ཤུལ་བཞག་རྒྱུན་འཛིན། ཨ་ནི་ལས་འགུལ་ནུས་སྟོབས་གོང་འཕེལ་ལབ་ནས་འདི་ངས་གསུམ་འདི་ངས་གལ་ཆེ་ཤོས་བརྩི་གི་ཡོད། ད་འབོད་སྒྲ་འདི་ཡིན་ལགས། ལགས་སོ། ཤུལ་བཞག་རྒྱུན་འཛིན་ཟེར་དེ་ལ་ཁྱེད་ཀྱིས་མར་འགྲེལ་བཤད་ཅུང་ཙམ་ཅིག་གནང་རོགས་ཞུ་དང་། ཤུལ་བཞག་རྒྱུན་འཛིན་ཟེར་དུས་ང་ཚོ་མེས་པོ་རྣམ་པ་ཚོ་གི་ད་བཞག་བཞག་པའི་གི་ད་རླབས་ཆེན་གྱི་མཛད་པ་དེ་ཚོ་ཡོད་རོགས། དེ་ཚོ་ཅིག་གི་ཤུལ་མ་ད་ང་ཚོ་མི་ཐོག་རྗེས་མ་དེ་ལ་ཡ་རྩིས་སྤྲོད་ཡག་པོ་ཞིག་སྤྲད་དགོས་ཡ་འདི་ད་དུང་མི་ཐོག་འདི་གི་ལས་འགན་གཙོ་བོ་ཆགས་ཀྱི་འདུག་རོ། ད་འདིའི་ནང་ལོགས་ནས་ང་རང་ཚོ་བོད་པའི་སྐད་དང་ཡི་གེ་རོ། དེ་ནས་ཆོས་དང་རིག་གཞུང་འདི་ཚོ་ཅིག་སྲུང་སྐྱོབ་དང་འདི་མི་ཐོག་རྗེས་མ་ལ་ད་ལྟའི་རྩིས་མ་སྤྲད་མ་ཐུབ་པ་རེད་ཅེ་ན། ཨ་ནི་གཅིག་ནས་ང་རང་ཚོ་གི་རིག་གཞུང་རྩ་ཆེན་པོ་འདི་ཚོ་ཅིག་བརླག་པའི་ཉེན་ཁ་འདུག་ལ། གཉིས་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཅིག་ཡོང་གི་མེད་པའི་གི་ཡོང་ཐུབ་ཀྱི་མེད་པའི་གི་རྣམ་པ་ཞིག་འདུག་མཐོང་གི་ཡོད་དུས་སྐབས་སུ་ད་སྔོན་ཚུད་ནས་ད་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཅིག་དུས་ལ་སླེབས་ཤག་ཛ་དྲག་གི་གནས་སྟངས་འདི་སླེབས་ཤག་ལ་འདི་ཞུ་ཡ་ཡིན། ལགས་སོ། ད་ཁྱེད་རེད། ཡང་སྤྱི་འཐུས་འོས་མི་འགའ་ཤས་ཀྱིས་སྔོན་མ་ཐེངས་མ་གཅིག་གཉིས་ལངས་ཚར་བ་བྱས། ཨ་ནི་ཡང་བསྐྱར་བསྐྱར་དུ་ལངས་བསྡད་མཁན་དེ་འདྲ་ཡོད་རེད། འགའ་ཤས་ཀྱིས་ཐེངས་མ་གཅིག་ལངས་ཚར་བ་ན་ཨ་ནི་ད་ཅིག་མ་འགྲིག་པ་ཡིན་ན་ཅིག་མ་ད་མཚམས་བཞག་བཞག་པ་འདྲ་བོ་དེ་འདྲ་ཡོང་གི་འདུག་ཨ། འདི་བྱས་ཡོང་དུས་ཏན་ཏན་ཁྱེད་རྣམ་པ་ཚོ་ད་བསྐྱར་ནས་བསྐྱར་དུ་ལངས་དེ་ནི་དེ་ཚོ་གི་ཆོད་སེམས་དང་དེ་རྩེད་མོ་རྩེ་ཡ་འདྲ་བོ་ཅིག་མ་ཡིན་པ་དངོས་གནས་དྲང་གནས་སྤྱི་པའི་གི་སེམས་པ་དེ་ཁོ་ཅིག་གཙོ་བོ་འདྲ་བོ་ཟིན་བྱས་ནས་ད་ཅིག་ཡང་བསྐྱར་ཡང་བསྐྱར་ལངས་ཡ་དེ་གི་འོ་ཅིག་མི་དེ་གི་ད་ཅིག་སེམས་ཤུགས་ཟེར་ན་རེད། ཆོད་སེམས་དེ་ཏན་ཏན་ཅིག་མཚོན་ཐུབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་འགའ་ཤས་ཅིག་ཐེངས་མ་གཅིག་ལངས་ཚར་དུས་མ་འགྲིག་ན་ཨ་ནི་ད་དེ་ནས་ནི་རྦད་དེ་ཡལ་འགྲོ་ཡ་གི་དེ་འདྲ་ཡོང་གི་འདུག་བ་ལ། དེ་བྱེད་དུས་ད་ད་ལྟ་འདི་ཁྱེད་ཀྱི་ད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དཀའ་ངལ་འདྲ་བོ་ཅིག་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་གི་ཡོད་ན་དེ་ཐོག་ལ་ཁྱེད་ཀྱིས་ཡང་ཅིག་ཞབས་ཞུ་ག་རེ་སྒྲུབ་ཐུབ་ས་རེད། བོད་པའི་སྤྱི་ཚོགས་ད་ཟེར་ན་ང་ཚོའི་བྱང་ཨ་མི་རི་ཀ་རེད། ག་ས་ག་ནས་ཅིག་སྤྱི་བཏང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདྲ་བོ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཁྱེད་ཀྱིས། དེ་རེད། ད་ད་ལྟ་སྤྱི་འཐུས་ད་ལྟ་ཡང་བསྐྱར་ཡང་བསྐྱར་ལངས་ཡ་བྱོས་ར་བ། ད་དེ་ང་རང་རྩིས་ཞིབ་བྱས་པ་ད་གཞན་སྐད་ཆ་ད་ངས་བཤད་ཐུབ་ཀྱི་མ་རེད། དེ་ནི་སོ་སོའི་ངོས་ནས་ག་རེ་ཞུས་ན། ད་ལྟ་གནད་དོན་མང་པོ་ཅིག་ད་ལྟ་ངས་བཤད་དགོས་ཡ་འདུག་སོ་ཡིན་ན། ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ངས་དེ་སྤྱི་འཐུས་ཐོབ་དང་མ་ཐོབ་ལབ་ཡ་དེ་གལ་ཆེན་པོ་རེད་དེ་ཡིན་ན་གཉིས་པ་ཅིག་བརྩི་གི་ཡོད། ལགས་སོ། དེ་རིང་ངས་སྐད་ཆ་བཤད་ཡ་དེ་ནང་དོན་དེ་ང་རང་ཚོ་བོད་མི་ཚོ་གི་ནང་ལོགས་ལ་ཡ་ལབ་གླེང་ཅིག་བྱུང་སོང་ན། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། ངས་ད་ལྟ་ལས་ཀ་བྱེད་ཡ་འདི་དངོས་སུ་ད་ལྟ་ངས་དོན་ཚན་གསུམ་འདི་ངས་ཞུས་པ་རེད། ད་འདིའི་ནང་ལོགས་ནས་ངས་སྐད་ཆ་གཅིག་བཤད་དགོས་ཡ་འདི་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་དཀའ་ངལ་གནས་སྟངས་ཆེ་ཤོས་འདི་ང་ཚོས་ཚང་མས་ཀྱིས་བཤད་བསྡད་ཡ་འདི་ན་ད་མཐུན་སྒྲིལ་ལབ་ཡ་འདི་རེད་བ། ད་ལྟ་བར་དུ་བཤད་བསྡད་པ་རེད། རྩོམ་ཡིག་ནང་ལོགས་ལ་སྤེལ་བསྡད་པ་རེད། གཞས་ཚིག་ནང་ལོགས་ལ་བྲིས་བསྡད་ཀྱི་རེད། གཞས་བཏང་གི་ཡོད་རེད། ད་ག་རེ་བྱས་ནས་ཡོང་གི་ཡོད་མ་རེད། མཐུན་སྒྲིལ་ལབ་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། འདི་སྐད་ཆ་འདི་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་རང་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ། ད་ངས་ཟེར་ན་ང་རང་ཚོ་དཔེ་རྣམ་རྟོག་གི་རུ་འཛིན་ཤག་སྤྱི་ཚོགས་འདི། འདི་བྱེད་དགོས་ཡ་དེ་རྒྱུ་མཚན་འདི་ག་རེ་ཟེར་ན་ང་རང་ཚོ་མི་ཐོག་སྔོན་མ་ནས་བྱས་ནས་ད་ལྟ་ཅིག་སེམས་ནང་ལོགས་ལ་ཡ་ཅིག་སེམས་ནད་ཅིག་ཡོད་རེད་བ། འོ་འདི་གི་ཤུལ་འདི་ལྷག་བྱས། ཡིན་ཡ་འདི་རྣམ་རྟོག་གི་རུ་འཛིན་པའི་ཐོག་ནས་ཁོ་སེམས་ནད་དུ་ཆགས་ཀྱི་ཡོད་རེད་དེ། ཁོ་འདི་བདེན་པ་རང་ཅིག་ལ་ཡང་ངོས་འཛིན་བྱས། ད་ད་ལྟ་འདི་སེམས་ནང་ལོགས་ལ་ཡ་ཁུ་སིམ་སིམ་ནང་ལོགས་ལ་ལྷག་བསྡད་ཡོད་དུས་སྐབས་སུ། དེ་རིང་འདིར་སྤྱི་ཚོགས་དྲ་རྒྱ་དང་གང་ཅིའི་ཐད་ནས་ཡོང་དུས་ཁོ་ནང་ལོགས་ལ་ཡ་སེམས་ངན་གྱི་ད་བག་ཆགས་དེ་མངོན་པར་གསལ་ཡོང་དུས་སྐབས་སུ་ཡིན་ན་ད་མི་གཞན་པས་ཀྱི་བྱས་པ་ཐམས་ཅད་ཨ་ནི་སྡུག་པ་མཐོང་ཡ་འབྱོར་བ། འོ་འདི་གི་བརྒྱུད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་མ་མཐུན་པའི་གི་ཆ་ན་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་གིས་trust་བྱེད་མ་ཐུབ་ཡ་ཡིད་ཆེས་བྱེད་མ་ཐུབ་ཡའི་གནས་སྟངས་འདི་གིས་ཨ་ནི་ང་ཚོ་འཆམ་མཐུན་འདི་མེད་པ་ཆགས་ཀྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྐད་ཆ་འདི་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་གླེང་དགོས་ཀྱི་འདུག་བསམ་གྱི་འདུག་གནད་དོན་ག་རེ་ཡིན་པ་རེད་ཟེར་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་ཅིག་སྐྱོན་བཙུགས་བསྡད་ཡ་ཅིག་ཡོད་རེད་བ། འོ་འདི་ཞིབ་ཚགས་ཡག་པོ་ཅིག་དཔྱད་བརྗོད་བྱེད་པ་རེད་ཟེར་ན་ང་རང་ཚོ་སེམས་ཀྱི་ནང་ལོགས་ཀྱི་ན་ཚ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུས་ན་མ་འགྲིག་པ་ཡོད་མ་རེད། འདུག་སོ་གཅིག་གི་སྤྱི་ཚོགས་གཞན་པ་ནང་ལོགས་ལ་ཡ་ང་ཚོ་འདྲ་བོ་གི་དཀའ་ངལ་འཕྲད་ཀྱོག་སྤྱི་ཚོགས་ཅིག་ལ་ཉམས་ཞིབ་མང་པོ་ཅིག་བྱས་ཡོད་རེད། འདི་ལ་ཡ་intergenerational trauma་ལབ་ཡ་ཅིག་ཡོད་རེད། trauma་ལབ་ཡ་དེ་སྐད་ཆ་འདི་ང་ཚོ་ཡིན་གཅིག་མིན་གཅིག་སྤྱི་ཚོགས་ནང་ལོགས་གླེང་བྱས། གང་ལྟར་དབུས་གཙང་གིས་ཁམས་པ་ལ་སྡུག་ཅག་བྱས་སོང་། ཁམས་པས་ཀྱིས་གཅིག་ལ་སྡུག་ཅག་བྱས་སོང་། ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་ཕན་ཚུན་ཕར་ཚུར་གཅིག་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་འདི་དོན་གྱི་ངོས་ནས་ཁོ་འདི་ཡོད་མ་རེད། བདེན་པ་སུ་ཡོད་མ་རེད། ཡིན་ནའི་སོ་སོའི་ནང་ལོགས་ནས་རྣམ་རྟོག་གི་ཐོག་ནས་གང་ལྟར་མང་པོ་ཞེ་པོ་ཅིག་བཟོ་གི་ཡོད་པ་འདི་ད་རིང་འདི་ངེད་ཀྱིས་འདི་རེད་ལབ་ནས་ངས་ལམ་སང་ཐད་ཀར་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་རྟགས་མཚན་མང་པོ་ཞེ་པོ་ཅིག་འདི་ང་ཚོ་ལ་trauma་ཡོད་པའི་གི་རྟགས་མཚན་ཅིག་symptom་མང་པོ་ཞེ་པོ་ཅིག་མཐོང་གི་ཡོད་དུས། འདི་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཅིག་བྱས་བྱས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་དང་ཆིག་སྒྲིལ་ལབ་ཡ་དེ་སྐད་ཆ་འདི་ཁ་ནས་ཚིག་ཙམ་མ་ཡིན་པ། དངོས་ཡོད་ཀྱི་ང་ཚོ་ཅིག་ཆིག་སྒྲིལ་དགོས་ཀྱི་ཡོད་ན། དང་པོ་མེད་པའི་གི་རྒྱུ་མཚན་དེ་ག་རེ་ཡིན་པ་དེ་ཤེས་དགོས་ཡ་དང་ཤེས་དགོས་ཡ་དེ་དང་གྲོས་བསྡུར་བྱེད་དགོས་ཡ་ཅིག་དེ་ངས་གལ་ཆེ་ཤོས་མཐོང་གི་འདུག་བྱེད་དུས་སྐབས་སུ་ང་རང་དེ་དེ་རིང་འདིར་སྤྱི་འཐུས་ལངས་བྱས་དེ་རིང་འདིར་སྐད་ཆ་བཤད་ཡ་དེ་ཡིན་ན་དམིགས་ཡུལ་གལ་ཆེ་ཤོས་གཅིག་དེ་ངས་དེ་ཡིན། སྤྱི་ཚོགས་ནང་ལོགས་ལ་ཡ་ང་རང་ཚོ་ཕན་ཚུན་ལ་ཡ་དགྲ་མཐོང་མཐོང་འདྲ་བོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། གང་ལྟར་མང་པོ་ཞེ་པོ་ཅིག་རྣམ་རྟོག་ཐོག་ནས་ཡོང་གི་འདུག་ལབ་འདི་ཞུ་ཡ་དེ་ཡིན། ལགས་སོ། ད་ལྟ་ཁྱེད་ཀྱི་trauma་ཟེར་དུས་ཅི་ཞེ་ན་སེམས་ཀྱི་ད་ན་ཚ་འདྲ་བོ་དེ་འདྲ་ཅིག་ལ་གོ་སྲིད་ཀྱི་ཡོད་པ་འདྲ་བོ་ཅིག་རེད་འདོད་ཡོད་རེད། དེ་ཡང་ཅིག་གནད་འགག་ཆེན་པོ་རེད་འདུག་མང་པོ་ཅིག་གིས་ད་ལྟ་འདི་རྒན་རབས་པ་དེ་ཚོ་ལ་དེ་འདྲ་ཡོད་ན་མ་གཏོགས་གཞོན་རབས་པ་དེ་ཚོ་ལ་འདི་མི་འདུག་ཟེར་ཡ་གི་དེ་འདྲའི་སྐད་ཆ་ཅིག་ཡོང་གི་འདུག་ཁྱེད་ཀྱིས་དེ་འདྲ་གཟིགས་ཀྱི་འདུག་གས། ངས་ཟེར་ན་རྒན་རབས་པ་ལ་ཡང་ང་རང་ཚོ་ཏོག་ཙམ་ཉུང་བ་ཡོད་རེད། ཡོད་ཡ་འདུག་བསམ་གྱི་འདུག་རོ། གཞོན་པ་ལ་ད་དེ་རིང་ཁ་སང་མང་རུ་སླེབས་ཡོད་རེད། མང་རུ་སླེབས་ཀྱི་ཡོད་རེད། འདི་རྟགས་མཚན་མང་པོ་ཞེ་པོ་ཅིག་ཐོག་ནས་ངས་སླེབས་ཀྱི་འདུག་བསམ་གྱི་འདུག་རྒན་པ་ཚོ་ལ་ཡང་གཅིག་ནས་ག་རེ་ཟེར་ན་ང་རང་ཚོ་ཆོས་འདི་གི་གཏིང་ཟབ་པོ་འདི་གི་གང་ལྟར་བག་ཆགས་ཤུགས་ཆེན་པོ་ཅིག་ང་ཚོ་རྒན་པ་ཚོ་ལ་ཡོད་དུས་ཁོ་འདི་མངོན་པར་ཞེ་དྲག་གསོད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཡོད་པ་འདི་100%་རེད་ཤག་བསམ་གྱི་ཡོད་རེད། ད་ངས་ཀྱི་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ག་དུས་ནས་དོ་སྣང་བྱེད་བསྡད་མཁན་ཡིན། དེའི་སྐབས་དེའི་དུས་ལ་ཡང་ངེད་ཀྱི་ཞེ་དྲག་ད་སོ་སོའི་ད་ལྟ་དེ་ཉམས་མྱོང་དེ་ཡོད་མ་རེད། སློབ་སྦྱོང་དེ་སེམས་ཁམས་འཕྲོད་བསྟེན་གྱི་སློབ་སྦྱོང་དེ་མེད་དུས་སྐབས་སུ་ཡིན་ན། ང་ཚོ་གཞིས་ཆགས་ལ་ཡ་འཚར་ལོངས་བྱེད་པའི་སྐབས་སུ་དེ་ལ་ཡིན་ན་ད་ཆུ་བཞི་སྒང་དྲུག་ནང་ལ་ལས་ཀ་བྱེད་མྱོང་མཁན། རྒྱ་འདྲེ་ད་འཛིང་མྱོང་མཁན་བོད་དོན་དོན་དག་ལ་ཡ་དེ་འདྲ་བྱེད་མྱོང་མཁན་དེ་ཚོ་མ་གིར་མི་སླེབས་དུས་སྐབས་སུ་དགོང་དག་འདི་བ་ལ་ཡ་ཅིག་སྐད་བཏང་ས་ཡོད་མ་རེད། སྐད་བཏང་བ་རེད་ཟེར་ན་ལམ་སང་ཅིག་གཞུས་ཡོང་ཡ་དང་ལམ་སང་ཅིག་གྲི་བཏོན་ཡོང་ཡ་སྔས་མགོ་བ་ལ་གྲི་བཞག་བཞག་ཡོད་རེད་ལབ་ཡ་དེ་འདྲ་གི་གནས་སྟངས་བྱུང་། ད་དེའི་སྐབས་དེའི་དུས་ལ་ཡ་ང་རང་ཚོ་ག་རེ་ཞུ་དགོས་རེད་ཟེར་ན་ཨ་མི་དེ་བློ་ཁོག་ཞེ་པོ་ཅིག་ཡོད་རེད་ད། ཁོ་ལམ་སང་ཁོ་རང་འདི་བྱེད་དགོས་རེད། ཡིན་ནའི་ད་འདི་སེམས་ནང་ལོགས་ལ་ཡ་དངངས་སྐྲག་འདི་ཡོད་པ་འདི་རྟགས་མཚན་འདི་གསལ་པོ་མཐོང་གི་ཡོད་རེད། ད་འདི་འདི་ཡོད་པ་འདི་རྟགས་མཚན་ཅིག་ཡིན་པ་བྱས། ད་ཡིན་ནའི་ང་རང་ཚོ་ནང་ལོགས་ལ་ཡ་འཆམ་མཐུན་མེད་པ་འདི། ངས་ཀྱི་ཟེར་ན་ག་རེ་ཚོ་ད་དཔེར་ན་དེབ་མང་པོ་ཞིག་ཀློག་དཔེར་ན་ད་ལྟ་རྒྱ་རི་རིན་པོ་ཆེ་གི་དེབ་ནང་ལོགས་ལ་ཡ་ཀློག་པ་རེད་ཟེར་ན་ང་རང་ཚོ་ནང་ལོགས་ལ་ཡ་ཕན་ཚུན་གྱི་ད་ཅིག་ཡིད་མ་ཆེས་པའི་གི་བསམ་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་དང་པོ་ནས་སྐྱབས་བཅོལ་ནས་མར་སླེབས་ཡོང་དུས་སྐབས་སུ་ནས་ད་ང་རང་ཚོ་ཆོས་ལུགས་ཕན་ཚུན་ལ་མ་མཐུན་པའི་གི་རྙོག་དྲ་འདི་ལོ་སྟོང་ཕྲག་གི་རྙོག་དྲ་སྐད་ཆ་འདི་ཡོད་རེད་བ། འདི་གི་སེམས་ནང་ལོགས་ལ་ཡ་བག་ཆགས་ཤུགས་ཆེན་པོ་བཞག་ཡོད་དུས་སྐབས་སུ་ཁོ་དང་པོ་ཁོ་རང་ནས་གཞུང་འདི་ནང་ལོགས་སླེབས་ཡོང་དུས་སྐབས་སུ་ད་དགེ་ལུགས་དང་ཆོས་བརྒྱུད་གཞན་པ་གི་ཐོག་ནས་སྐད་ཆ་ཞིག་ཡོང་གི་འདུག་བ། དེ་ནས་ཁོ་མ་གིར་སླེབས་ཡོང་དུས་སྐབས་སུ་ད་མདོ་སྟོད་སྨད་གཉིས་ནས་མི་ནས་མང་པོ་ཞེ་པོ་ཅིག་ཕ་གིའི་ཁམས་ནས་ད་ཨ་མདོ་དང་འདི་བ་ནས་དམག་བརྒྱབ་ནས་ཡར་ཚུར་ཡོང་དུས་སྐབས་སུ་ཁོ་རང་ཚོ་ཁག་ཡོད་མ་རེད། ཞེ་པོ་ཅིག་དངངས་སྐྲག་ཐོག་ནས་མར་སླེབས་རེད། འདི་བྱེད་དུས་སྐབས་སུ་ཕན་ཚུན་གཅིག་གིས་གཅིག་ལ་ཡར་རོགས་པ་བྱེད་རེས་མེད་པ་དེ་གི་ཐོག་ནས་ཡིད་ཆེས་ཅིག་མ་ཡོང་བའི་གི་རྣམ་པ་ཅིག་ཤུགས་ཆེན་པོ་ཐོན་གྱི་འདུག་ད་ལྟ་དེབ་ནང་ལོགས་བལྟས་པ་ར་བྱས་ན། གང་ལྟར་འདི་འདྲས་ཅིག་གི་ཐོག་ནས་ང་རང་ཚོ་ཕན་ཚུན་ལ་ཡ་རྩ་བའི་མདོ་སྟོད་སྨད་དང་དབུས་གཙང་དེ་ཚོ་ནང་ལོགས་ལ་ཡ་ང་རང་ཚོ་59་སྔོན་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་འབྲེལ་བ་ཞེ་པོ་དེ་འདྲས་གང་མཐུད་ཐུབ་ཀྱི་ཡོད་མ་རེད། འདིའི་ཐོག་ནས་གཅིག་གིས་གཅིག་ལ་མ་དགའ་བའི་བྱེད་དགོས་ཡ་གི་རྙོག་དྲ་ཁོ་རང་གང་ཡང་ཡོད་མ་རེད། ཡིན་ནའི་སྐྱབས་བཅོལ་སླེབས་ཡོང་དུས་སྐབས་སུ་ཁོ་གཞི་དེ་འདྲའི་འདྲ་བོ་ཅིག་བསམ་བློ་ནང་སླེབས་ཡོད་ཡ་དེའི་རྒྱུ་མཚན་དེ་ག་རེ་ཟེར་ན། དཀའ་ངལ་ཡོད་པའི་སྐབས་སུ་དེ་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ཡ་རོགས་པ་མ་བྱུང་བའི་གི་རྣམ་པ་ཅིག་མཐོང་དུས་སྐབས་སུ། རོགས་པ་བྱེད་ཡ་བྱེད་ཡོད་རེད་དེ། ཡིན་ནའི་ཁོ་སོ་སོའི་སེམས་པ་ནང་ལོགས་ལ་ཡ་བྱེད་མ་སོང་བསམ་བསམ་འདྲ་བོ་ཅིག་འདིའི་གི་ན་ཚ་གི་ཐོག་ནས་ཨ་ནི་ལམ་སང་ག་རེ་ཟེར་དགོས་རེད། ད་སེམས་ནང་ལོགས་ལ་ཤུལ་ཅིག་ལྷག་བསྡད་ཡོད་རེད་བ། ཁོ་འདི་བྱེད་དུས་སྐབས་སུ་ཕན་ཚུན་གཅིག་གིས་གཅིག་ལ་ཡ་བསམ་བློ་ཅིག་ག་དུས་ནས་ཅིག་ཡིད་མ་ཆེས་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་དུས་སྐབས་སུ། ངས་རྒན་པ་ཐོག་ལ་ཡོད་ཡ་ཡོད་རེད་དེ། ཡིན་ནའི་ཆོས་ཀྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་དུས་སྐབས་སུ་ཁོ་ཏིས་ཅིག་མངོན་པར་གསལ་ཐུབ་ཀྱི་ཡོད་མ་རེད། ད་ཆ་ང་ཚོ་མི་ཚོ་ད་མི་སྤྱི་ཚོགས་སྔོན་མ་ནང་བཞིན་རུག་རུག་བྱས་ནས་བསྡད་ཡོད་མ་རེད། ཆོས་ཀྱི་གོ་བ་དེ་ག་ལ་གང་འཚམ་ཉུང་རུ་འགྲོ་ཡོད་རེད། བག་ཆགས་དེ་དེ་བཞིན་གྱི་ཉུང་རུ་འགྲོ་ཡོད་དུས་སྐབས་སུ་ཕྱི་ལོགས་ལ་ཕར་གྱར་འགྲོ་དུས། འདི་དང་འབྲེལ་བའི་ཐོག་ནས་ད་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ད་མི་འདྲ་མི་འདྲ་གི་སྐད་ཆ་བཤད་པའི་རྣམ་པ་མཐོང་དུས་སྐབས་སུ། སོ་སོའི་གི་སེམས་ནང་ལོགས་ཀྱི་ད་ཤུལ་ལྷག་བསྡད་རྒྱུ་གི་ན་ཚ་འདི་མངོན་པར་གསལ་བྱས། ཨ་ནི་འདྲ་མི་འདྲ་ཚང་མ་བཤད་བསྡད་ཡ་ད་དེ་འདྲའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་བསམ་གི་འདུག་ངའི་བསམ་པ་ཏིས་ཅིག་མང་རུ་འགྲོ་གི་རེད་བསམ་གི་འདུག་ཡིན་ནའི་མ་འོངས་པ་འདི་ལས་མང་བ་འགྲོ་བའི་གི་ཉེན་ཁ་ཅིག་ཡོད་རེད། འདི་ག་ལ་ཡིན་ན་སྐད་ཆ་བཤད་དགོས་ཡ་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་ལབ་འདི་ཞུ་ཡ་ཡིན། གཞོན་སྐྱེས་ཚོ་ལ་ན་ཟུག་དེ་ཡོད་པ་ཡིན་ན་དེ་ག་ནས་ཡོང་གི་ཡོད་ན། དེ་ཡོང་བར་འདི་དཔེར་ན་སོ་སོའི་གི་ད་ཅིག་གི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡ་ག་བ་མང་ང་བསྡད་ཡོད་ནས་འདི་གི་བརྒྱུད་ནས་སྐད་ཆ་གཅིག་གིས་གཅིག་གཅིག་གཅིག་ལབ་བྱས་ཁོ་དེ་མང་སྐད་ཆ་དེ་གོ་བསྡད་ཀྱི་ཡོད་རེད་བ། ར་སོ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 ་ནང་ལོགས་ལ་གཅིག་པོ་གཅིག་བསྡད་བསྡད་ཀྱི་ཡོད་རེད། དཔེར་ན་ཨ་རི་ནང་ལོགས་ཆ་བཞག་པ་རེད་ཟེར་ན་མི་རིགས་ནག་པོ་ཚོ་གི་ད་ལྟ་མི་དཀར་པོ་ཚོ་ལ་ཡ་ཡིད་ཆེས་ཁྱོན་ནས་བྱེད་ཐུབ་ཀྱི་མ་རེད། ཁོ་བྱེད་མ་ཐུབ་པའི་རྒྱུ་མཚན་ཡོད་ཡ་ཡོད་རེད། ཡིན་ནའི་མང་པོ་ཞེ་པོ་ཅིག་ཡང་སོ་སོའི་རྣམ་རྟོག་ནས་བཟོས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཡོད་རེད། ག་རང་སྤྱི་ཚོགས་ནང་ལོགས་ཁོ་རང་གཅིག་པོ་ཞིག་ནང་ལོགས་ལ་སྐད་ཆ་བཤད་ནས་བསྡད་བསྡད་དུས་སྐབས་སུ་འདི་ཡིན་ན་ད་ག་རང་རེད། ད་ཕར་ཕྱོགས་ངོས་ཆོས་བརྒྱུད་གཅིག་ཡིན་ན་རེད། འདི་གི་ག་དུས་ནས་ཡག་ག་ཅིག་བྱེད་ཀྱི་མ་རེད། ད་ང་ཚོ་ལ་སྡུག་ག་བྱེད་ཡོད་རེད། ད་སྔོན་མ་ལ་ཕ་གི་དེ་ཆོལ་ཁ་ཕར་ཕྱོགས་ངོས་དེ་མི་འདི་ཚོ་ད་ཆོས་བཅས་ཡོད་མ་རེད། ད་ག་དུས་ཡིན་ནའི་ཅིག་ང་ཚོ་ལ་མ་དགའ་ཅིག་བྱེད་ཀྱི་རེད་ད་ལབ་ནས་བསམ་བློ་དེ་སྐད་ཆ་ཅིག་བཤད་བསྡད་དུས་སྐབས་སུ་ཁོ་འདི་སྐད་ཆ་འདི་གཅིག་གི་རྗེས་ལ་གཅིག་བརྒྱུད་ནས་མར་སླེབས་ཡོང་གི་ཡོད་རེད་བ། ཨ་ནི་སང་ཉིན་དེ་མི་གཅིག་གིས་གལ་སྲིད་སོ་སོའི་དགའ་ས་མི་དེ་ལ་ཡ་སྐད་ཆ་ཅིག་སྡུག་ག་ཅིག་བཤད་ཡོད་ན། ཁོ་ལམ་སང་སྔོན་མ་གི་ག་ལབ་དགོས་རེད། སྐད་ཆ་བཤད་བཞག་རྒྱུ་གོ་བསྡད་རྒྱུ་དེ་སེམས་ནང་ལ་བག་ཆགས་ཡོད་པ་དེ། ད་དེ་རིང་བདེན་པ་རེད་ཤག་ངའི་དགའ་ས་མི་དེ་ཅིག་གི་ཆོལ་ཁ་དེ་དབུས་གཙང་མི་ཅིག་ཡིན་ན་ཕ་གི་བཤད་མཁན་དེ་གི་མདོ་སྟོད་མི་ཅིག་ཡིན་ག་ཞིག་ན། ཏག་ཏག་རེད་འདུག་ཨ་ཟེར། ད་མདོ་སྟོད་མི་ལབ་དུས་སྐབས་སུ་དབུས་གཙང་ལ་ཁྱོན་ནས་དགའ་གི་མ་རེད། ད་ག་ནང་བཞིན་དབུས་གཙང་མི་གཅིག་གིས་ད་ག་རང་ཡིན་པ་རེད་ཟེར་ན་ཏག་ཏག་རེད་འདུག་ཨ་ལབ། སོ་སོའི་གི་སེམས་ནང་ད་confirmation bias ལབ་ཀྱི་རེད་བ། འོ་དེ་འདྲ་ཡོང་གི་ཡོད་པ་དེ་མངོན་གསལ་དོད་པོ་རེད། ད་སྤྱི་ཚོགས་གཞན་པ་ནང་ལོགས་ལ་ད་སློབ་སྦྱོང་མང་པོ་བྱས་ཚར་བ་རེད། ཉམས་ཞིབ་མང་པོ་བྱས་ཚར་བ་རེད། འདི་སྟོན་ཚར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་ན། འདིའི་གི་གནད་དོན་ཐོག་ལ་ཡིན་ན་ང་རང་ཚོ་སྐད་ཆ་བཤད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་གཅིག་དེ་ག་རེ་བཤད་དགོས་ཀྱི་འདུག་ཟེར་ན། ང་ཚོ་མདོ་དབུས་ཁམས་གསུམ་མི་འདི་ལ་ང་རང་ཚོ་མཐུན་པའི་གི་ཆ་དེ་མང་ང་ཡོད་རེད། ད་མ་མཐུན་པའི་ཆ་ལས་མཐུན་པའི་ཆ་དེ་མང་ང་ཡོད་རེད། འདི་གཅིག་མ་ཞུས་པ་རེད་ཟེར་ན་ང་རང་ཚོ་ལུང་པ་ཁ་ས་ལུང་པ་ཡོད་མ་རེད། མི་ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། འདིའི་ནང་ལོགས་མ་འཆམ་བྱས་སོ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 ་ཅིག་ཆུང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 ་ཕར་ས་ཆ་དེ་བསྡད་པ་རེད་ཟེར་ན་ང་ཚོ་གཞོན་སྐྱེས་ཚོ་ལ་ཡིན་ན་མཉམ་རུབ་ཀྱི་བྱེད་ཡ་གི་གོ་སྐབས་དེ་རག་གི་མ་རེད། ཅིག་མ་འོངས་པ་ཡིན་པ་རེད་ཟེར་ན་ཁོ་རང་ཚོ་བཟའ་ཚང་འདྲ་བོ་སྒྲིག་དགོས་ན་འདི་མ་སྒྲིག་སྒྲིག་ཡ་མ་རག་པའི་གི་ཁོ་ཉེན་ཁ་ཅིག་ཏུ་ཆགས་ཀྱི་ཡོད་རེད། འདི་བྱེད་དུས་སྐབས་སུ་ང་རང་ཚོ་གི་ད་ག་འདྲ་མི་ཐོག་འདི་ཚོ་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ད་ཅིག་རིག་གཞུང་དང་གང་ཡིན་སྐད་ཡིག་དང་གང་ཅིའི་ཐོག་ནས་ཡ་ཤུལ་བཞག་རྒྱུན་འཛིན་བྱེད་དགོས་ཡ་འདི་ཚོ་ཡིན་ན་བྱེད་མ་ཐུབ་པའི་གི་ཉེན་ཁ་དེ་འདི་ནས་ཡོང་གི་ཡོད་དུས་སྐབས་སུ་ངས་འདི་དེ་རིང་འདི་སྐད་ཆ་བཤད་ཡ་འདི་ཐོག་ལ་ཡིན་ན་གནད་འགག་ཆེ་ཤོས་འདྲ་བོ་ཞིག་ངས་མཐོང་གི་ཡོད། ལགས་སོ། ད་ཁྱེད་ཀྱི་ཅིག་འབོད་ཚིག་འདྲ་པོ་ཤུལ་བཞག་རྒྱུན་འཛིན་དང་ཨ་ནི་ཆིག་སྒྲིལ་མཐའ་མ་དེ་ག་རེ་རེད་གོ། ཁྱེད་གསུམ་ཡོད་གསུངས་ཡོད་པ། དྲང་བདེན། ལས་འགུལ་ནུས་སྟོབས་གོང་འཕེལ། ནུས་སྟོབས་གོང་འཕེལ། ཨོ་ཁེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་དེ་ཏན་ཏན་གནད་འགག་ཆེན་པོ་ཅིག་རེད་ཤག་དཔེར་ན་ཁྱེད་དང་ང་བཀའ་མོལ་ཞུས་པ་དེ་དེ་རིང་ཐེངས་མ་དང་པོ་ཡིན། ཁྱེད་པ་ན་ནུ་མཇལ་དུས་སྐབས་སུ་གི་ཅིག་ཚོར་བ་དེ་དང་དངོས་སུ་མཇལ་བྱས་བཀའ་མོལ་ཞུ་དུས་ཡང་ཅིག་ཐག་ཉེ་རུ་འགྲོ་ཡ་དང་། དེ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འདུག་མི་དེ་གི་པར་ནང་ནས་མི་དེ་ག་འདྲ་ཡིན་མིན་ཅིག་དང་ཡང་དངོས་སུ་མཐོང་ཡོང་དུས་བཀའ་མོལ་བྱེད་དུས་སྐབས་སུ་མི་དེ་མ་འདྲ་བ། དེ་ཡིན་དུས་ངེད་ཀྱིས་ད་ལྟ་ལྷུག་གཏམ་འདི་ཟམ་པ་ལྷུག་གཏམ་ཟེར་ཡ་འདི་དམིགས་ཡུལ་འདི་རང་རེད། མ་འགྲིག་པ་ལ་ཚུར་འགྲིག་ཐབས་བཟོ་ཡ་དང་། ཨ་ནི་ཅིག་ཕར་ཚུར་འབྲེལ་བ་བྱེད་མ་ཐུབ་པ་དེ་ཚོ་ལ་འབྲེལ་བ་ཅིག་མཐུན་ཐུབ་ཐབས་བྱེད་ཟེར་ཡ་དང་། དེ་གི་ད་ཅིག་དོན་དང་ལྡན་པ་འདྲ་བོ་ཅིག་ཆགས་འདུག་བསམ་གྱི་འདུག་དེ་བྱེད་དུས་ད་ལྟ་སྐལ་བཟང་ཕུན་ཚོགས་ལགས་མཇུག་ནས་ཁྱེད་ཀྱིས་འདི་ག་རེ་འདྲ་བོ་ཅིག་དགོངས་ཀྱི་འདུག་ད་ལྟ་ཁྱེད་ད་འོས་མི་ནང་ལངས་པ་ཡིན་ན། འོས་མི་ནང་ལངས་རེད། ཅིག་དངོས་སུ་ཅིག་འོས་ཐོབ་པ་ཡིན་ན་ཁྱེད་ཀྱིས་མི་མང་ཚོ་ལ་ཁས་ལེན་བྱེད་ཐུབ་ཡ་དེ་འདྲ་གལ་འདུག་གས། ཁྱེད་ཀྱིས་ད་འདི་དང་འདི་ངེད་ཀྱིས་ཅིག་དམ་བཅའ་བྱེད་ཆོག་ངས་ཁས་ལེན་བྱེད་ཐུབ་ཟེར་དེ་འདྲ་འདྲ་པོ་དམིགས་བསལ་གལ་ཡོད་ན་མེད་ན། ད་དང་པོ་དམ་བཅའ་དེ་དམ་བཅའ་བྱེད་ཐུབ་ཡ་རེད་ཤག་ལགས། ད་དང་པོ་དེ་ཡིན་ན་ག་རེ་ཟེར་ན། ང་རང་གི་སྤྱི་འཐུས་ཡག་ཏུ་ཆགས་པ་རེད་ཅེ་ན། མི་མང་གི་མངོན་འདོད་སྒྲུབ་མཁན་ཅིག་གི་འཐུས་མི་ཅིག་འདི་ལབ་དུས་སྐབས་སུ་ཡིན་ན་ཁོ་ལོ་གཅིག་ནང་ལོགས་ལ་ཡ་ཐེངས་མ་གཉིས་རྡ་རམ་ས་ལ་བཅར་ཡ་མ་ཡིན་པ། དངོས་གནས་ལོ་འཁོར་མ་དེ་ལ་ཡ་ད་ག་ད་མི་མང་གི་བདེ་སྡུག་དེ་ཐོག་ལ་ཡིན་ན་བསམ་བློ་བཏང་བྱས་ལས་ཀ་བྱེད་བསྡད་མཁན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་སྐད་ཆ་བཤད་པ་རེད་ཅེ་ན་ཅིག་གི་སོ་སོའི་གི་རང་སྣང་གང་དྲན་གྱི་སྐད་ཆ་མ་ཡིན་པ། ད་ལྟའི་ངས་སྐད་ཆ་བཤད་པ་འདི་ནང་ལོགས་སོ་སོའི་ལས་ཀ་འདི་སྒང་ལ་ཡ་ཤུགས་རྒྱབ་ཀྱི་ལབ་ཡ་འདི་སྒང་ལ་ཡིན་ན་འབུར་དུ་བཏོན་པའི་ཐོག་ནས་ལས་ཀ་བྱེད་ཡ་ཅིག་བྱས། ད་དེ་ནས་མི་མང་ཁོ་རང་ཚོ་གི་ད་ལྟ་དེར་ས་གནས་ས་ཐོག་ནང་ལོགས་ལ་ཡ་ད་དཔེར་ན་ང་ད་ལྟ་ཨ་རི་དང་ཁེ་ན་ཌ་གི་ཁྱབ་ཁོངས་ཀྱི་ད་གཙོ་བོ་དེ་ཆགས་ཀྱི་ཡོད། ད་དཔེར་ན་ལྷོ་བྱང་ལར་བ། ལྷོ་ལ་ད་མི་ཞེ་དྲག་ཡོད་ན་མེད་ན། ད་གང་ལྟར་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཕ་མ་ཚོ་གི་དངོས་གནས་ད་ལྟ་དཀའ་ངལ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། སོ་སོའི་གི་ཕྲུ་གུ་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ་དང་བོད་པའི་གི་རིག་གཞུང་འདི་ཚོ་ཅིག་གི་མི་ཉམས་རྒྱུན་འཛིན་བྱེད་ཡ་ཐོག་ལ་ཡིན་ན། ངས་འདི་སྒང་ལ་ཡིན་ན་ད་སོ་སོའི་གི་ནུས་པ་ཡོད་ཚད་བཏོན་བྱས། ད་གང་ལྟར་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་འཚོལ། གང་ལྟར་ཕྲུ་གུ་དེ་ལ་ཡ་སློབ་གྲྭ་འདི་ཡིན་ན་ཚད་དང་ལྡན་པ་སློབ་གྲྭ་འདི་ཅིག་བཟོ་ཐུབ་ཡ་ཅིག་གཟའ་མཇུག་སློབ་གྲྭ་འདི། དེའི་ཐོག་ལ་ཡིན་ན་སློབ་གཞི་རྩ་འཛིན་ཚད་དང་ལྡན་པ་ཡག་པོ་ཅིག་ཨ་ནི་སློབ་གཞི་རྩ་འཛིན་ནང་ལོགས་ལ་ཡིན་ད་ང་རང་ཚོ་དེ་ཨ་རི་ནང་ལོགས་ལ་ཡ་སྐད་ཡིག་འདྲ་མིན་འདི་འདྲ་ག་འདྲས་བསླབ་ཀྱི་འདུག་འདི་ནང་བཞིན་ཅིག་བསླབ་ཐུབ་ཡ་ཡོད་རྒྱུ་ཅིག་མཐའ་མ་དེ་ལ་ཡ་སློབ་གྲྭ་ཐོན་འགྲོ་དུས་སྐབས་སུ་ཡིན་ན་ཀོ་ལེཇ་གི་ཁྲེ་ཌིཊ་རག་ཡ་ཡོད་རྒྱུ་ཅིག་འདི་བཟོ་ཐུབ་ཡ་ཐོག་ལ་ཡིན་ན་ངས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་ཡ་ཡིན་ལ་འདི་ཞུ་ཡ་གཅིག་བྱས། དེ་ནས་ང་རང་ཚོ་ཕྲུ་གུ་འཛིན་གྲྭ་8པ་འདུག་སེ་ཡ་ཐོན་འགྲོ་དུས་སྐབས་སུ་ཡིན་ན་ད་བཞག་བཞག་ཡ་ཅིག་ཡོད་རེད་བ། འདི་ངས་ཏག་ཏག་ཁྱོན་ནས་འགྲིག་གི་མི་འདུག་བསམ་གྱི་འདུག་ང་ཚོ་བྱང་ཀེ་ལི་ཧྥོར་ནི་ཡ་འདྲ་བོ་ཆ་བཞག་ན་སོ་སོ་སློབ་གྲྭའི་སློབ་སྤྱི་བྱེད་པའི་སྐབས་སུ་དེ་ན། དེ་འཛིན་གྲྭ་12མ་ཐོན་བར་དུ་ལ་ཡ་ངའི་སློབ་གྲྭ་འདི་ནང་ལོགས་ལ་ཡ་གང་ལྟར་ང་ཚོ་གཟའ་མཇུག་སློབ་གྲྭ་འདི་ནང་ལོགས་ཡོང་བཅུག་ཡ་གི་ལས་གཞི་འདུག་སྤེལ་བཞག་ཡོད་རེད། ད་ལྟ་ཆ་ལ་ཡིན་ན་འཛིན་གྲྭ་10པ་བར་དུ་བཟོས་བཞག་ཡོད་རེད། ད་ས་གནས་གཞན་པ་འདི་བ་ལ་ཡིན་ན་འདི་མི་འདུག་འདི་བྱེད་དུས་སྐབས་སུ་ང་ཚོ་ཕྲུ་གུ་ཚོ་མུ་མཐུད་ནས་གཟའ་མཇུག་སློབ་གྲྭ་ལ་ཡོང་ཐུབ་ཡ་ཡོད་རྒྱུ་རེད་བ། འདི་ཙམ་མ་རེད། དེ་ནས་མི་ཀོ་ལེཇ་སླེབས་པའི་སྐབས་སུ་དེ་ལ་ཡིན་ན་ཅིག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཨིན་ཊརན་ཤིབ་པྲོ་གྲམ་དེ་འདྲ་འགོ་བཙུགས་བྱས། གང་ལྟར་ང་ཚོའི་ཕྲུ་གུ་ཚོ་ལ་ཡ་འདི་བྱེད་འདི་སྦྱང་འདི་མ་སྦྱང་ལ་འདི་སྐད་ཆ་འདི་བཤད་མ་དགོས་པའི་ཐོག་ནས་ང་རང་ཚོ་གི་གོ་སྐབས་ཅིག་བསྐྲུན། ཕྲུ་གུ་ཚོ་མི་ཀོ་ལེཇ་སླེབས་ཡོང་དུས་སྐབས་སུ་ཨིན་ཊརན་ཤིབ་འཚོལ་བསྡད་ཡོད་རེད། ད་ལྟ་ཕྲུ་གུ་སུ་མེད་པ་དེ་འདྲ་ཡོད་མ་རེད། ཚང་མ་གི་ཨིན་ཊརན་ཤིབ་འཚོལ་གྱི་ཡོད་རེད། གོ་སྐབས་འཚོལ། འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོ་བོ་ནས་གང་ལྟར་མ་གི་ལ་ཡ་ལྷན་ཁང་བདུན་ཡོད་རེད། དེ་ནས་གཞིས་ཆགས་ཁག་54ཡོད་རེད། འདི་ནང་ལོགས་ལ་ཡ་གང་ལྟར་ཕྲུ་གུ་100སྐོར་ཞིག་ལོ་གཅིག་ནང་ལོགས་ལ་ཡ་ཨིན་ཊརན་ཤིབ་འདི་ཡིན་ན་མིང་དོན་མཚུངས་པའི་ཐོག་ནས། ཨ་རི་ནང་ལོགས་ལ་ལས་ཀ་བྱེད་སྟངས་དེ་ག་འདྲ་འདུག་ཡང་ཕྲུ་གུ་ཚོ་ལས་ཀ་འདྲ་བོ་ཅིག་སྤྲད་བྱས་ཕར་ཡི་གེ་སྐྱེལ་ག་འདྲ་བོ་བཏང་འདི་འདྲ་མ་ཡིན་པ་བྱས། དངོས་གནས་ཅིག་གི་ནང་ལོགས་ལ་ཡ་ཞི་དུས་ལས་ཀའི་གི་ཉམས་མྱོང་ཅིག་བསགས་ཡ་ཡོད་པ་ཅིག་བྱུང་ན། བཙན་བྱོལ་སྒྲིག་འཛུགས་དང་ང་ཚོ་གཞོན་སྐྱེས་གཉིས་ཀྱི་བར་དེ་ལ་ཡ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཆགས། ང་རང་ཚོ་ཕྲུ་གུ་གཞོན་པ་ཚོ་ལ་ཡིན་ན་ཡིན་གཅིག་མིན་གཅིག་ཅིག་གི་བཙན་བྱོལ་སྒྲིག་འཛུགས་དང་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་དང་ཅིག་བྱེད་དགོས་རེད་ཟེར་ནས་བཤད་བསྡད་མ་དགོས་པའི་ཐོག་ནས་ག་རེ་ཕྲུ་གུ་ཁོ་རང་ཚོ་ངོས་ནས་རང་བཞིན་གྱིས་སླེབས་ཡ་ཡོད་རྒྱུ་ཅིག་ང་ཚོ་ལམ་ཁ་ཞིག་བཟོ་དགོས་རེད། འདི་ངས་ཁ་ལ་ཡ་བཟོ་ཡ་གི་ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ཡ་ཡིན་ཟེར་འདི་ཞུ་ཡ་ཡིན། ད་ཁྱོད་སྤྱི་འཐུས་འོས་ཐོབ་པ་ཡིན་ན་འོས་མི་འདི་ཅིག་བྱང་ཨ་མི་རི་ཀ་གི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་ཟེར་གི་ཡོད་རེད་དེ། ཡིན་ན་ཡང་ད་ཅིག་བོད་ཡོངས་ཀྱི་སྤྱི་འཐུས་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བོད་མི་ཡོངས་ཀྱི་ད་ཅིག་སྐུ་ཚབ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་ཀྱིས་ད་ཅིག་དམིགས་བསལ་གཞིས་ལུས་བོད་མི་དེ་ཚོ་ལ་བདེ་སྡུག་གི་ཆེད་དུ་ཁྱེད་ཀྱིས་དམིགས་བསལ་ག་རེ་འདྲ་པོ་ཅིག་ཐུགས་ཁུར་བཞེས་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་ལྟའི་ངའི་སྐད་ཆ་འདི་ནང་ལོགས་ལ་ཡང་ང་རང་ཚོ་གཞིས་ལུས་བོད་མི་ཚོ་ལ་ཡིན་ན་100%ད་གལ་ཆེ་ཤོས་འདི་ང་ཚོ་ལས་ཀ་བྱེད་དགོས་ཡ་འདི་ད་ད་ག་རང་གལ་ཆེན་པོ་ངས་ག་དུས་ནས་བརྩིས་བསྡད་ཀྱི་ཡོད། ཡིན་ནའི་ངའི་སྐད་ཆ་འདི་ནང་ལོགས་ལ་དེ་རིང་འདི་དམིགས་བསལ་ད་ལྟ་སྐད་ཆ་བཤད་མེད་འདི་རྒྱུ་མཚན་འདི་ག་རེ་ཟེར་ན། ང་རང་ཚོ་ཧྲ་ཏག་ཏག་ཡག་པོ་ཞིག་མེད་ན་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་འདི་འགྲུབ་ཐུབ་ཀྱི་མི་འདུག་རོ། འདི་བྱས་ཙང་ཀ་ངས་ཅིག་ཡལ་ག་འདི་ཚོ་མང་པོ་ཅིག་ལ་མ་ཞུས་པ་བྱས། ང་རང་ཚོ་གཞོན་སྐྱེས་དང་ང་རང་ཚོ་གི་མི་མང་ཚོ་ཧྲ་ཏག་ཏག་ཡག་པོ་བཟོས་པ་རེད་བྱས་ན། དངོས་གནས་ད་ལྟ་བོད་ནང་ལ་ཡོད་པའི་གི་རྒྱ་ཆེ་དཔའ་བོ་དཔའ་མོ་འདི་ཚོ་གི་རོ། བྱས་རྗེས་འདི་ཚོ་ལ་ཡ་ཏིག་ལྟ་ཡོང་དུས་སྐབས་སུ་དངོས་གནས་ང་རང་ཚོ་དེ་ལ་ཡ་ཤུགས་རྒྱབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་དཔེར་ན་ད་ལྟ་བཅའ་སྡོད་སློབ་གྲྭ་འདི་ཚོ་ཡིན་པ་རེད་ཟེར་ན་དཔེ་མི་སྲིད་ཛ་དྲག་ཆེན་པོ་རེད་ཤག་འོ་འདི་ཚོ་ཐོག་ལ་ཡིན་ན་ད་ང་རང་ཚོ་དེ་ལ་ཡ་ཁྲིམས་འཆར་བཏོན། གང་ལྟར། འདིའི་ཐོག་ལ་ཡིན་ན་རྩ་བའི་བཙན་བྱོལ་སྒྲིག་འཛུགས་ནས་དཔེར་ན་སྲིད་སྐྱོང་རེད། དེ་ནས་བཀའ་བློན་རྣམ་པ་རེད། འདིའི་བརྒྱུད་ནས་ད་གང་ལྟར་ཨ་རི་ག་སོགས་རེད། ཕྱི་རྒྱལ་དོན་གཅོད་ཁག་འདི་དང་འབྲེལ་བའི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་རྣམ་པ་ཚོ་གི་ཕྱག་ལས་གནང་བསྡད་ཡོད། འདི་ཚོ་མཉམ་དུ་ལ་ཡ་ཕྱར་གྲུ་མཉམ་འདེགས་བྱས། ས་གནས་ས་ཐོག་ལ་ཡ་ང་རང་ཚོ་གཞོན་སྐྱེས་ཚང་མ་མཉམ་དུ་ཁྲིད་པའི་ཐོག་ནས་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ལ་ཡ་བཅར་བྱས། གང་ལྟར་བོད་ནང་ལ་ཡོད་པའི་དཀའ་ངལ་འདི་ཚོ་མང་པོ་ཅིག་ལ་ཡ། གང་ལྟར་གཞུང་དང་གཞུང་གི་བར་ལ་ཡ་ད་གང་ལྟར་གནོན་ཤུགས་འདྲ་བོ་ཞིག་སྤྲད་བྱས་གང་ལྟར་ཡར་རྒྱས་གཏང་དགོས་ཡ་འདི་ཚོ་ཐོག་ལ་ཡིན་ན་ལས་འགུལ་འདི་ཚོ་བརྩམ་གྱི་ཡོད། ངས་གལ་ཆེ་ཤོས་དེ་ཡིན་ན་ང་རང་ཚོ་བོད་པ་རང་ཧྲ་ཏག་ཏག་ཡག་པོ་བཟོ་ཐུབ་ན། འདི་ཨང་ཀི་དང་པོ་དེ་རེད་ཤག་གཞན་མ་གཏོགས་ཅིག་གིས་ད་ལྟ་ང་ཚོའི་སྐད་ཆ་བཤད་ཡ་མང་པོ་ཅིག་བོད་ནང་ལོགས་ལ་ཡ་ཅིག་བྱེད་ཀྱི་ལ་ཚོ་ཁ་སྟོང་པ་འདྲ་བོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་སོ་སོ་ནང་ལོགས་ལ་ཡ་ཟུངས་ཤུགས་ཡག་པོ་ཅིག་མེད་པ་ར་བྱས་ན། སློབ་སྦྱོང་གི་ཆ་ནས་རེད། སེམས་ཁམས་འཕྲོད་བསྟེན་གྱི་ཆ་ནས་རེད། འདི་མེད་པ་ར་བྱས་ན་ང་ཚོ་སྤྱི་ཚོགས་འདི་ཁ་འཐོར་བྱས། ཨ་ནི། གང་ལྟར་བོད་ནང་ལོགས་ཕར་བཞག་ང་རང་ཚོ་མགོ་རང་མགོ་མ་ཐོན་ཡ་གི་གནས་སྟངས་ཅིག་ཆགས་པའི་གི་ཉེན་ཁ་ཅིག་ཆགས་ཡོད་དུས་སྐབས་སུ་ངེད་ཀྱིས་ད་རིང་འདི་ཤུགས་རྒྱབ་པ་དེ། ང་རང་ཚོ་ཧྲ་ཏག་ཏག་ཆགས་ནས་འདིའི་བརྒྱུད་ནས་ཨ་ནི་བོད་པའི་གི་རྩ་དོན་དོན་དག་ལ་ཡ་ཨ་ནི་ལས་ཀ་ཅིག་རླབས་ཆེན་པོ་ཅིག་བྱེད་ཐུབ་ཡ་གི་ཐོག་ལ་འབད་བརྩོན་བསྟེན་གྱི་ཡོད། ད་ལྟ་བཙན་བྱོལ་སྤྱི་ཚོགས་རེད། ད་ནུབ་ཕྱོགས་ལ་ང་ཚོའི་སྤྱི་ཚོགས་དེ་ཧྲ་ཐག་ཐག་ཡོད་མིན་ད་ལྟ་ཧྲ་ཐག་ཐག་མེད་པ་འདྲ་བོ་ཅིག་གཟིགས་ཀྱི་འདུག་ཡ་ཁྱེད་ཀྱིས། སྒེར་གྱི་ཆ་ནས་ག་ལ་གང་འཚམ་ཡག་པོ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དཔེ་མི་སྲིད་ཡག་པོ་རེད། སྤྱིར་བཏང་བོད་མི་རིགས་ལ་དེ་དངོས་གནས་སྐུ་མདུན་གསུངས་པ་ནང་ལྟར་དངོས་གནས་དཔེ་གྱོང་པོ་རེད། ཡིན་ནའི་སྤྱི་པའི་གི་ནུས་པ་དེ་ག་བ་ཡིན་ནའི་ཅིག་ཉམས་བསྡད་ཀྱི་ཡོད་པ་དེ་ངས་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་མ་ཚད་པའི་ད་ལྟ་སྤྱི་འཐུས་ལངས་ཀྱི་ཡིན་ལབ་ཡོད་དུས་སྐབས་སུ་མི་སྤྱི་འཐུས་ད་དེ་ལངས་ནས་ཆོག་ཡོད་རེད་པས། འོ་དེ་ག་རེ་བྱས་ནས་ལངས་ཀྱི་ཡོད་ན་ལབ་ནས་དྲི་བ་བཀོད་ཡ་འདྲ་བོ་དེ་འདྲ་དང་སོགས་པ་དང་གང་ལྟར་སྤྱི་འཐུས་ཀྱི་ངོ་བོ་ནས་མར་ད་འོས་མིའི་ངོ་བོ་ནས་མར་བཅར་དུས་སྐབས་སུ་ཡིན་ན་ཅིག་ཁ་ཤས་ཀྱི་ལམ་སང་རྣམ་རྟོག་གི་ཐོག་ནས་ད་གང་ལྟར་འདི་གི་ཁྱབ་བསྒྲགས་འདི་མར་ཕར་ཚུར་ཁྱབ་སྤེལ་བྱེད་ཡ་ཡོད་མ་རེད་ད་ལ་སོགས་པ་དང་ཁ་ཤས་ལ་ཡ་སྤྱི་ཁང་གཡར་ཡ་ལ་ཐོག་ལ་ཡིན་ནའི་དཔེ་དོགས་པ་སྐྱེ་དགོས་ཡ་དང་གང་ལྟར་སྤྱི་ཚོགས་འདི་དཔེ་བུ་སུ་དོག་པོ་ཆགས་བྱས། མ་འོངས་པ་མི་ང་ཚོ་འདི་ནང་ལོགས་ལ་ཡ་ལངས་མཁན་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་གི་སེམས་ཁྲལ་བྱས་སླེབས་ཡོང་གི་འདུག་འདི་ཚོ་ཚང་མ་རྣམ་རྟོག་གིས་ད་ང་ཚོ་རུ་འཛིན་བསྡད་ཡོད་རེད་བ། འདི་ཚོ་ཚང་མ་ཅིག་གི་ག་རེ་སྟོན་གྱི་ཡོད་རེད་ཟེར་བ་རེད་ཟེར་ན་ད་ཕན་ཚུན་གཅིག་གིས་གཅིག་ལ་ཡ་ཡིད་ཆེས་མེད་པ་དེ། ཨ་ནི་འདི་མ་ཚད་པའི་ད་ང་ཚོ་སྤྱི་ཚོགས་ནང་ལ་གཅིག་དེ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། གཅིག་གིས་སྤྱི་པའི་ལས་ཀ་བྱེད་མཁན་འདི་ལ་ཡ་གང་ལྟར་རྗེས་སུ་ཡི་རང་བྱེད་མཁན་དེ་དཔེ་དཀོན་པོ་རེད་ཤག་ར། རྗེས་སུ་ཡི་རང་བྱེད་མ་ཐུབ་པའི་དེ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཅིག་ཡིན་པ་དེ་གསལ་པོ་རེད། དེ་མེད་དུས་སྐབས་སུ་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་རྐྱང་རྐྱང་མེད་པ་རྐྱང་རྐྱང་ཞིག་མཐོང་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ལས་མི་འདུག་བོད་གཞུང་འགྲིག་གི་མི་འདུག་དེ་རིང་ཁ་སང་ཡིན་ན་རྒྱལ་བ་རིན་པོ་ཆེ་ལས་འགྲིག་གི་མི་འདུག་ཞེས་གསུང་མཁན་དེ་འདྲ་ཁ་ཤས་ཡོད་རེད་བ། ད་བཤད་མཁན་དེ་འདྲ། དེ་འདྲ་ཡོད་དུས་སྐབས་སུ་ཁོ་སེམས་ཁམས་འཕྲོད་བསྟེན་དེ་ཏག་ཏག་མེད་དུས་སྐབས་སུ་སོ་སོས་ཀྱི་རྗེས་སུ་ཡི་རང་བྱེད་ཐུབ་ཀྱི་ཡོད་མ་རེད། རྗེས་སུ་ཡི་རང་བྱེད་མ་ཐུབ་མཁན་མི་དེ་གིས་ག་དུས་ཡིན་ནའི་གཡས་གཡོན་ཚང་མ་ལ་ཡ་མ་འགྲིག་པ་རྐྱང་རྐྱང་ཅིག་མཐོང་བསྡད་ཀྱི་རེད། རྗེས་སུ་ཡི་རང་ཅིག་བྱས་པ་རེད་ཟེར་ན་ཨ་ནི་ཡོད་པའི་ཆ་དེ་མང་པོ་ཞེ་པོ་ཅིག་མཐོང་ཡོང་གི་རེད། བྱེད་དུས་སྐབས་སུ་ངེད་ཀྱིས་ད་འདི་མཉམ་དུ་ལ་ཡ་མི་མང་ཚོ་ལ་ཡ་འབོད་སྐུལ་ཞུ་ཡ་རེད། ལྷག་པར་དུ་ང་ལས་ལྷག་པའི་སློབ་སྦྱོང་ཡོད་མཁན་དང་ཉམས་མྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་གིས་ད་དེ་རིང་ཁ་སང་ཡིན་ན་སྤྱི་ཚོགས་ནང་ལ་འགྲོ་བ་རེད་ཟེར་ན་མིང་ཐོ་དང་ད་གང་ལྟར་ཅིག་སྡུག་ག་མ་གཏོགས་ཡག་ག་བཤད་མཁན་སུ་ཡོད་མ་རེད་ལབ་ནས་སེམས་ཤུགས་ཆག་བསྡད་མཁན་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ལ་ནི་སེམས་ཤུགས་མ་ཆག་པ་བྱས་བྱས་གང་ལྟར་སྤྱི་ཚོགས་ནང་ལ་ཡར་ཕེབས་བྱས་ང་ཚོའི་སྤྱི་ཚོགས་འདི་ལ་ཡ་སླར་ཡང་དངོས་གནས་ཅིག་ཞབས་ཕྱི་ཞུས་བྱས་འདི་འདྲའི་ལས་ཀ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མི་མང་གི་ངོས་ནས་ཡིན་ན་དངོས་གནས་ཞབས་ཕྱི་ཞུ་མཁན་ཚོ་ལ་ཡིན་ན་རྗེས་སུ་ཡི་རང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། ལགས་སོ། ད་ཁྱེད་ཀྱི་འབོད་ཚིག་གཅིག་དེ་ཆིག་སྒྲིལ་དང་མཐུན་སྒྲིལ་དེ་ཁྱེད་རང་གལ་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་དེ་དང་མཉམ་དུ་ལ་ཁྱེད་ཀྱིས་སྤྱི་ཚོགས་བརྒྱུད་ལམ་ཐོག་ནས་ཡང་མཐུན་སྒྲིལ་དེ་འདྲའི་གཏོར་བཤིག་བཏང་གི་འདུག་ཟེར་ཡ་གི་ང་གོ་ནོར་ཐེབས་མེད་ན་ཁྱེད་ཀྱིས་དེ་འདྲའི་བཀའ་མོལ་ཅིག་གནང་སོང་། དེ་ཐོག་ལ་ཁྱེད་ཀྱི་ངོས་ནས་ཀྱི་ཡང་ཅིག་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁ་ཡོད་ལག་ཡོད་ག་རེ་གནང་ཐུབ་ཡ་ཡོད་རེད། ད་ངས་དེ་ཁ་ཡོད་ལག་ཡོད་དེ་ཕ་གིའི་མི་གིས་སྐད་ཆ་བཤད་རྒྱུ་དེ་ལ་ཡ་འདི་བྱེད་ཆོག་གི་རེད་དང་བྱེད་ཆོག་གི་མ་རེད་ལབ་ནས་ངས་འདི་དམིགས་བསལ་དེ་ཞུ་ཡ་མེད། རྩ་བའི་སྐད་ཆ་བཤད་ཡ་དེ་ཚོ་ཚང་མ་ཐོབ་ཐང་རེད། ཡིན་ན་འདི་ལ་ཚང་མ་སོ་སོའི་ངོས་ནས་གང་ལྟར་ཡ་རབས་སྤྱོད་བཟང་གི་ལྡན་པའི་ཐོག་ནས་རྒྱུ་མཚན་དང་གནས་ལུགས་ལྡན་པའི་ཐོག་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོའི་སེམས་ནང་ལོགས་ལ་ན་ཚ་ཡོད་པ་དེ་ཚོ་མར་ཅིག་བཏོན་ཞུ་ན་ཕར་ཕྱོགས་ངོས་ནས་ཕར་ལན་འཇལ་རག་གི་རེད། གང་ལྟར་མཁྲེགས་བཟུང་གི་ལྟ་བ་ཅིག་མ་ཟིན་པ་ཐོག་ནས། སྐད་ཆ་བཤད་ཡ་གི་ནང་དོན་གཙོ་བོ་དེ་ག་རེ་ཟེར་ན། མི་གིས་བཤད་དུས་སྐབས་སུ་ང་ཚོའི་ཕར་ཟླ་དྲུག་ཕུ་དྲུག་ཆགས་འགྲོ་ཡ་ཅིག་ཡོད་རེད་བ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ནང་ལོགས་ལ་ཡ་ཟུངས་ཤུགས་མེད་པའི་རྟགས་ཤིག་ཐོན་གྱི་འདུག་འདི་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་ནང་དོན་རིག་པ་ཐོག་ནས་ང་རང་ཚོ་སློབ་སྦྱོང་སྦྱང་དགོས་ཡ་དེ་འདྲའི་མང་པོ་ཞིག་འདུག་ད་འདི་ཚོ་ཐོག་ནས་ད་གང་ལྟར་འཕྲོད་བསྟེན་ལས་ཁུངས་ཐོག་ནས་འབྲེལ་བ་ཞུ་དགོས་ཀྱི་ན་རེད། འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་དང་འདི་འདྲའི་ཐོག་ནས་ད་གང་ལྟར་བོད་པའི་གི་ནང་དོན་རིག་པའི་བརྒྱུད་ནས་རེད། ཅིག་སོ་སོ་སེམས་པ་ཅིག་ཡག་པོ་ཅིག་ག་འདྲས་བཅུན་དགོས་ཀྱི་རེད། ཅིག་སྣང་ཚུལ་དང་གནས་ཚུལ་གཉིས་ཀྱི་བར་ལ་ཡ་ཁྱད་པར་ག་འདྲས་བཟོ་དགོས་ཀྱི་རེད། འདི་འདྲའི་ཐོག་ནས་སློབ་སྦྱོང་འདི་ཚོ་ཐོག་ནས་གང་ལྟར་མི་མང་ལ་ཡ་གོ་རྟོགས་སྤེལ་དགོས་ཡ་འདི་ཚོ་གལ་ཆེན་པོ་རེད་ཤག་གང་ལྟར་ད་ལྟའི་དུས་ཚོད་འདི་ནང་ལོགས་ལ་ཡ་ གཞན་གྱིས་ག་རེ་བཤད་དང་མ་བཤད་ལབ་ཡ་དེ་ལ་ཡ་ང་ཚོས་བཀག་སྡོམ་ག་གེ་བྱེད་ཐུབ་ཀྱི་མ་རེད། ཨ་ནི་སོ་སོས་ཀྱི་མི་དེ་གིས་བཤད་རྒྱུ་དེ་ལ་ཡ་རེ་སི་པོན་ག་འདྲ་བྱེད་དང་མ་བྱེད་བྱོས་རོགས་དང་ལན་ག་འདྲ་བརྒྱབ་དང་མ་བརྒྱབ་ལབ་དེ་སོ་སོ་ལ་ཀོན་ཊོལ་ཡོད་རེད། སོ་སོ་ལ་ཡ་འདི་བྱས་ཙང་ང་རང་ཚོ་བོད་པ་ཚོ་ལ་ཡ་མི་སུས་མོ་སུས་བཤད་པ་རེད་ཟེར་ནས་སོ་སོ་ནང་ལོགས་ཀྱི་ཅིག་གི་གཟུངས་གཞུག་འདི་ཡག་པོ་ཅིག་ཡོད་པ་རེད་ཟེར་ན་ཁོ་འདི་ཡག་པོ་ཡོད་རེད། བྱས་ཙང་ངས་སྐད་ཆ་བཤད་དགོས་ནང་དོན་འདི་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་ཡ་འདི་གཙོ་བོ་དེ་འདི་ཡིན། ད་ག་འདྲ། ང་རང་ཚོ་བོད་པ་འདི་ཧྲ་ཏག་ཏག་ཡག་པོ་ཆེ། སྔོན་མ་མི་ཚོ་ཡིན་ན་སློབ་སྦྱོང་གནས་ཚད་ད་ལྟའི་ནང་བཞིན་དུ་ཡོད་མ་རེད་དེ། ཡིན་ན་ཁོ་ནང་ལོགས་ལ་གཟུངས་གཞུག་དེ་ཡོད་དུས་ཁོ་ཚོ་ཡིན་ན་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ནས་ཁོ་འདི་ཞུམ་པ་མེད་པའི་སྙིང་སྟོབས་ཅིག་བཅང་ཐུབ་ཀྱི་ཡོད་རེད། ད་ལྟའི་ང་ཚོའི་མི་ཚོ་འདི་ལ་ཡ་སྤྱི་ཚོགས་ནང་ལ་མི་གཅིག་གིས་སྐད་ཆ་ཁྱད་མཚར་བཤད་པ་རེད་ཟེར་ན་ལམ་སང་མདའ་འབྲུག་ཕུག་འབྲུག་ཆགས་འགྲོ་ཡ་ཅིག་ཡོད་རེད་བ། འོ་འདི་ཁ་ཤས་ད་ག་ད་འདི་བརྒྱུད་ནས་ཨ་ནི་སྤྱི་ཚོགས་འདི་ཁ་ཤས་རྣམ་རྟོག་ཟ་ཐག་ར་ཆོད་བྱས་སྤྱི་ཚོགས་ནང་ལ་མ་ཡོང་བའི་གི་གནས་སྟངས་འདི་འདྲ་ཆགས་ཡོང་གི་འདུག་བ། ད། འདི་འདྲའི་ཐོག་ནས་གང་ལྟར་སློབ་གསོ་ཅིག་ཡག་པོ་ཞིག་རྒྱག་ཐུབ་པ་རེད་ཟེར་ན་ཨ་ནི་སོ་སོའི་གི་ངོས་ནས་ད་སྤྱི་འཐུས་ངོ་བོ་རང་ནས་ད་གང་ལྟར་འབོད་སྐུལ་ཞུ་ཡ་རེད། འཕྲོད་བསྟེན་ལས་ཁུངས་རེད། ཆོས་དོན་ལས་ཁུངས་རེད། སྨན་རྩིས་ཁང་རེད། གང་ལྟར་འདི་འདྲའི་གི་མཉམ་རུབ་ཀྱི་ཐོག་ནས་གང་ལྟར་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སློབ་སྦྱོང་ཞིག་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་ལྟ་ཅིག་ད་དུང་ཁྱེད་ཀྱིས་སྡོམ་ཅིག་རྒྱག་རོགས་བྱེད། ཨ་ནི་དེ་དང་མཉམ་དུ་ལ་ད་ཁྱེད་ཕར་ཚུར་འདི་སྐོར་སྐྱོད་ཕེབས་ཀྱི་ཡོད་གསུང་གི་འདུག་ངེད་ཀྱིས་ཧ་གོ་ཡ་བྱས་པ་ཡིན་ན་ཕལ་ཆེར་ད་ལོ་སྐོར་སྐྱོད་འདི་ཕེབས་མཁན་དེ་མང་འགྲོ་གི་ཡོད་ས་རེད། ཅིའི་ཕྱིར་ན་ཡང་འདི་གི་དམངས་གཙོ་གི་གོ་རྟོགས་ཟེར་ན་རེད། མི་ཚོ་གི་དོ་སྣང་དང་གནད་འགག་དེ་ཆེར་འགྲོ་གི་ཡོད་པའི་དེ་འདྲ་རེད། ད་སྤྱི་འཐུས་ལྷན་ཁང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བའི་གི་མང་གཙོ་གི་ད་ཅིག་ཀ་བ་གཅིག་རེད་འདོད་ཡོད་རེད། དེ་བྱེད་དུས་ཁྱེད་ཀྱིས་ཕར་ཚུར་འགྲོ་ཡ་འགྲོ་དུས་སྐབས་སུ་འོས་མི་དེ་ཚོ་གི་སོ་སོ་གི་མཐའ་མ་མཐའ་མ་ཡང་ཅིག་འགྲོ་གྲོན་དངུལ་ག་པར་ཡོང་གི་ཡོད་མེད། འགྲོ་སོང་ག་འདྲ་བཏང་གི་ཡོད་མེད་རྩིས་ཁྲ་དེ་འདྲ་བསྟན་དགོས་ཡ་གི་དེ་འདྲའི་ཡང་སྤྱི་ཚོགས་ནང་ལོགས་ལ་དེ་སྔོན་ལ་ད་ལྟ་དཔེར་ན་ཅིག་རྩོམ་རྒྱག་ཡ་འདྲ་པོ་ལ་སོགས་པ་ཡོང་གི་འདུག་དེ་འདྲའི་ཐོག་ལ་ཁྱེད་ཀྱིས་ཡང་ཅིག་གནད་འགག་ཅིག་མཐོང་གི་འདུག་བས། སྲིད་སྐྱོང་ཡིན་པ་ཡིན་ན་རེད། སྤྱི་འཐུས་འོས་མི་ཡིན་པ་ཡིན་ན་རེད། ཕར་ཚུར་འགྲོ་དུས་སྐབས་སུ་འགྲོ་གྲོན་ག་འདྲ་ག་འདྲ་བཏང་ཡོད་མེད། ཚུར་ག་པར་ག་པར་སླེབས་ཡོད་མེད། ག་འདྲ་སེ་སླེབས་ཡོད་མེད། དེ་ཚོ་ཚང་མ་ཤེས་གསལ་ནང་གསལ་བཟོ་དགོས་ཡ་དེ་ཁྱེད་གནད་འགག་གཟིགས་ཀྱི་ཡོད་ན། འདི་གནད་འགག་ཆེན་པོ་རེད་ཤག་ལགས། དངུལ་གྱི་འགྲོ་གྲོན་ག་འདྲས་ཡོང་གི་ཡོད་མེད་དང་སོ་སོས་བཏང་གི་ཡོད་མེད་དང་རྒྱབ་སྐྱོར་ག་འཚོལ་མཁན་སུ་སུ་ཡིན་མེད་འདི་ཚོ་ཚང་མ་ཅིག་གསལ་པོ་ཕྱི་གསལ་ནང་གསལ་བཟོ་དགོས་ཡ་འདི་ཚོ་གནད་འགག་ཆེན་པོ་རེད་ཟེར་ན་འདི་ཞུ་ཡ་ཡིན། སོ་སོ་རང་ཉིད་ལ་ཆ་བཞག་པ་རེད་ཟེར་ན་དངོས་སུ་འདི་འདྲའི་ཞལ་འདེབས་འདི་འདྲ་བསྡུས་མེད། ཡིན་ནའི་ང་དེ་ཧོབ་ཀ་དང་པོ་ཀ་ལི་ཧྥོར་ནི་ཡ་ལ་བྱེད་དུས་སྐབས་སུ་ཡིན་ན་རྒྱབ་སྐྱོར་བྱེད་མཁན་གྱིས་ཁོ་རང་ཚོ་གི་འདི་ནང་ལོགས་སྐད་ཆ་བཤད་བྱས་ཨ་ནི་འདུག་ཞལ་འདེབས་ད་མི་གཅིག་འདུག་སྐད་ཆ་བཤད་ཡ་འདུག་ནང་དོན་ནི་དཔེ་གལ་ཆེན་པོ་རེད་ཤག་ཡིན་ནའི་ཁོ་རང་གཅིག་པོ་གཅིག་འགྲོ་སོང་འདུག་བཏང་བཅུག་པ་རེད་ཟེར་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བྱས་འདི་འདྲའི་ཐོག་ནས་ག་ལ་གང་འཚམ་ཞིག་རྒྱབ་སྐྱོར་ཐོབ་སོང་། ཨ་ནི་གཞན་པ་སོ་སོ་ས་གནས་འགྲོ་གཞན་པ་ལ་འགྲོ་དུས་སྐབས་སུ་ཡིན་ན་དམིགས་བསལ་གྱི་དངུལ་འདི་འདྲའི་སྤྲད་རོགས་བྱེད་ཁྱོན་ནས་ལབ་མེད། ཡིན་ནའི་ཁ་ཤས་འདི་འདྲའི་ཕལ་ཆེར་ཚུར་བཅར་བྱས་ཨ་ནི་འདི་འདྲའི་གནང་གི་འདུག་འདི་འདྲའི་ཕན་ཐོགས་ཆེན་པོ་ཡོང་ས་རེད། ག་ཅི་ཟེར་ན་དཔེར་ན་ནིའུ་ཡོག་དེ་བ་ལ་ཧོལ་གླ་བ་བྱུང་ན་དཔེ་མི་སྲིད་ཁག་པོ་རེད་དོ། སྒོར་མོ་1800་ལས་ཉུང་བ་ད་ཅེས་མཐོང་ཡ་མི་འདུག་ད་ག་ནང་བཞིན་ས་གནས་ཁ་ཤས་ལ་ནི་ད་གཡར་ཡ་ལས་ཁག་པོ་འགྲོ་བྱུང་འདུག་ད་ནི་འགྲོ་གྲོན་འདི་ཚོ་ད་མང་ཆེ་སོ་སོ་བཏང་ཡ་གི་འཆར་གཞི་འདྲ་བོ་ཞིག་སྒྲིག་བསྡད་ཀྱི་ཡོད། ཡིན་ན་ད་ལྟའི་ཆ་ལ་ཡ། ཁྱེད་རང་གིས་ད་དྲི་བ་འདི་ལ་ལན་རྒྱག་པ་རེད་ཟེར་ན། ག་རེ་བྱུང་གི་ཡོད་ན་མི་གི་ཞལ་འདེབས་ག་རེ་བྱུང་གི་ཡོད་ན་རེད། གང་ལྟར་འགྲོ་གྲོན་འདི་ག་འདྲས་ཡོང་གི་ཡོད་མེད་འདི་ཚོ་ཐོག་ལ་ཡིན་ན་ཁ་གསལ་ཕྱི་གསལ་ནང་གསལ་བཟོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སོ་སོ་རང་ཉིད་ཡིན་ན་རྩིས་ཁྲ་དང་ཚོ་ཆ་ཚང་ཞིག་ད་ལྟ་གྲ་སྒྲིག་བྱས་བཞག་ཡོད། ང་རང་ཚོ་དེ་རྒྱབ་སྐྱོར་བྱེད་མཁན་གུ་རུབ་ཅིག་བྱས་ཁོང་ཚོ་ལ་ཡང་རྩིས་ཁྲ་ཚོ་ཚང་མ་སྟངས་འཛིན་བྱེད་བཅུག་གི་ཡོད། ལགས་སོ། དེ་དང་མཉམ་དུ་ལ་ཁྱེད་ཡང་སྤྱི་འཐུས་ཀྱི་བགྲོ་གླེང་ནང་ལོགས་ལ་ཞུགས་ཡག་འཆར་གཞི་ཡོད་པས། ཡོད་ཡོད་ཡོད། ད་དེ་གནད་འགག་གཟིགས་ཀྱི་འདུག་དེ་འདྲའི་གི་གོ་སྒྲིག་ཞུ་མཁན་ཡོད་ན་ད་དཔེ་མི་སྲིད་ཡག་པོ་རེད་ཤག་གལ་ཆེན་པོ་དཔེ་འདུག་མ་གཏོགས་ཅིག་གི་སོ་སོ་རང་གི་ག་དུས་ནས་གན་འདི་འགྲོ་སོང་བཏང་བྱས་འདི་འདྲའི་འགྲོ་བ་རེད་ཟེར་ནས་ཁོ་ལྕགས་སྲིན་པོ་འདྲ་བོ་ཞིག་རེད་ར། རྩ་བའི་འགྲོ་སོང་བཏང་ཡ་ད་འདི་འདྲའི་ཐོག་ལ་ཡིན་ན་ད་ཞེ་པོ་འདི་འདྲའི་མ་ཐུབ་པ་འདི་འདྲ་གལ་མི་འདུག་སྟེ། ཡིན་ནའི་སོ་སོའི་སྒེར་ངོ་བོ་ནས་འགྲོ་དུས་སྐབས་སུ་ཡིན་ན་ཕ་ནས་ཅིག་གི་མང་པོ་ཅིག་གི་ད་རྣམ་རྟོག་ཟེར་བ་རེད་བ། ད་འདི་གི་ཐོག་ནས་མང་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་རེད་བ། ཨ་ནི་ཅིག་སྤྱི་མཐུན་ཚོགས་པ་ད་ངེད་ཀྱི་ལས་ཀ་བྱེད་མཁན་ང་ངོ་ཤེས་པ་ཚོ་མང་ཆེ་པུ་ར་ཅིག་སྤྱི་པའི་ལས་ཀ་ཅིག་བྱེད་བསྡད་མཁན་རྐྱང་རྐྱང་རེད་ཤག་འདི་བརྒྱུད་ནས་ད་ཁོ་ཚོས་རོགས་པ་བྱེད་ཐུབ་ཀྱི་མ་རེད། དེ་ནས་གཞན་པ་ཚོ་ཡིན་ནའི་ཨ་ནི་ཅིག་གི་ད་དངངས་སྐྲག་འདྲ་བོ་ཞེད་སྣང་འདྲ་བོ་ད་འདི་ཁྲིམས་དང་སྒྲིག་གཞི་འགལ་གྱི་མེད་ན་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ནང་ལོགས་ལ་ཡ། ང་ཚོ་སྤྱི་ཚོགས་འདི་བུ་དོག་པོ་ཞེ་པོ་ཆགས་བསྡད་ཡོད་ར། ཡང་ཅིག་དེ་སླེབས་པ་རེད་ཟེར་ན་ཁོ་སུའི་ཕྱོགས་གཏོགས་རེད། འདི་འདྲའི་གི་སྐད་ཆ་འདི་འདྲའི་མང་པོ་ཅིག་གི་ཐོག་ནས་གང་ལྟར་དཀའ་ངལ་འདྲ་བོ་ཅིག་མང་པོ་ཅིག་ཆགས་ཡོང་གི་འདྲ་བོ་བྱེད་ཀྱི་འདུག་འོ་ད་ཅིག་པེ་ཤག་བསྡུ་རུབ་དང་འགྲོ་སོང་བཏང་ཡ་དེ་ཁྲིམས་ཐོག་ནས་འགལ་གི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ནང་ལོགས་ལ་གསལ་པོ་འདུག་བ། སྤྱི་འཐུས་འོས་མི་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འགྲོ་སོང་ངེས་ཅན་གྱི་ཐོག་ནས་བཏང་ཆོག་གི་ཡོད་རེད། ད་ཕྱི་གསལ་ནང་གསལ་བཟོ་ཡ་དེ་ཐོག་ལ་དྲི་བ་ཅིག་རེད་འདོད་ཡོད་རེད། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁྱེད་ཕེབས་ནས་ཁྱེད་ཀྱི་ད་ཅིག་ལངས་ཕྱོགས་དང་ཅིག་དེ་ཚོ་ཚང་མ་མི་མང་ལ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ང་ཚོའི་གི་ཟམ་པ་ལྷུག་བཏང་གི་སྡིངས་ཆ་འདིའི་ཐོག་ལ་སྤྱི་འཐུས་འོས་མི་ཚང་མ་ལ་ གཅིག་མཚུངས་ཀྱི་ཐོག་ནས་གོ་སྐབས་ཕུལ་གྱི་ཡོད། ཨ་ནི་ང་ཚོའི་གི་མ་འོངས་པའི་ད་དུང་སྤྱི་འཐུས་འོས་མི་འགའ་ཤས་ཅིག་ལ་ཅིག་བཅར་འདྲི་ཞུ་ཡ་གི་དེ་འདྲའི་བང་སྒྲིག་གི་ཡོད། དེ་རིང་ང་ཚོས་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་ལགས།